ཚང་མ་ལ་འཚམས་འདྲི་དེ་རིང་ཞུ་ཡ་དང་། ཨ་ནི་ཡང་དེང་སང་ཚོ་ཕྱི་ལོ་2025ལོའི་ཕྱི་ཟླ་3པའི་ཡང་ཚེས་17ཉིན་དེ་འདྲ་ར་ཤི་ཡ་དང་ནི་ཡུཀ་རེན་གཉིས་ཀྱི་དེ་རིང་གང་ལྟར་དམག་གི་གནས་སྟངས་དེ་ག་འདྲ་འགྲོ་གི་འདུག་ཉིད་སྐོར་ལ་ཨ་འདི་དེ་རིང་བརྙན་ཐུང་834དེ་གཅིག་གསན་ན། དེ་བཞིན་ད་དེ་མཉམ་དེང་སང་ཚོ་ད་ར་ཤི་ཡ་དང་ཡུཀ་རེན་གྱི་དམག་དེ་གི་མཉམ་དུ་ད་ཁ་སང་ཚེས་15གི་ཉིན་ཚོ་ལ་ད་ཨ་རི་གི་ངོས་ནས་ད་ཡེ་མེན་གྱི་ནང་ལ་ཡོད་རྒྱུ་དེ་ད་ཅིག་ད་ཧུ་ཐི་དམག་མི་ཚོགས་པ་ལ་གཏོར་སྐྱོན་ཤུགས་ཆེ་བོ་ཞེ་བོ་ཞིག་བཏང་དེ་རིང་གང་ལྟར་བའི་གནས་ཚུལ་ཞིག་དེང་དུ་རོགས་དེ་ར་སོང་ཙང་ཨ་འདི་དེང་དེ་ད་བརྙན་ཐུང་གི་གནད་དོན་གཉིས་པ་གི་ནང་ལ་ཨ་ནི་ཡང་དེའི་སྐོར་ལ་དེ་རིང་ཐུང་ཐུང་ཅིག་བཤད་ན། དེ་བཞིན་དེ་མཉམ་དེང་སང་ཚོ་ད་བརྙན་ཐུང་གི་ད་གནད་དོན་མཐའ་མ་དེ་ག་རེ་སྐོར་ད་དེ་ད་ཁ་སང་དང་ཕ་གཞི་ད་སྤྱི་ཟླ་3པའི་ད་ཚེས་14གི་ཉིན་ཚོ་ལ་ད་པ་ཀི་སི་ཐན་གྱི་ནང་ལ་ད་ཕ་གཞི་ཁ་སང་ཚོ་དེ་རེད་འགྲུལ་པ་དབོར་འདྲེན་བྱེད་མཁན་དེ་རེད་ད་ཅིག་མེ་འཁོར་ཅིག་ད་པ་ཀི་སི་ཐན་གྱི་ནང་ལ་ཡོད་རྒྱུ་དེ་རེད་ད་ཅིག་དམག་མི་ཚོགས་པ་ཅིག་ངོས་ནས་ད་གང་ལྟར་བའི་བཀག་ཉར་བྱས་པ་ཡང་མ་གང་ལྟར་བའི་ད་ཅིག་འཇུ་བཟུང་བཟོ་འདྲ་ཅིག་གང་བྱས་པ་བྱས་རོགས་ཨ་ནི་དེ་འདྲའི་གང་ལྟར་བའི་གནས་སྟངས་ཅིག་འཕྲད་ནི་ད་པ་ཀི་སི་ཐན་གཞུང་གི་དམག་མི་དང་ཨ་ནི་ད་དེའི་དེ་ད་དམག་མི་ཚོགས་པ་གཉིས་བར་ལ་གང་ལྟར་བའི་ད་ཅིག་འཛིང་མོ་ཅིག་བྱུང་བ་ཨ་ནི་དེ་ཙམ་མ་ཡིན་པ་ད་ཡང་དེའི་དེ་ད་དམག་མི་ཚོགས་པ་དེ་ངོས་ནས་ད་མདང་དགོང་དང་དགོང་ནས་གང་ལྟར་ཅིག་པ་ཀི་སི་ཐན་གྱི་དམག་མི་90དེ་རེ་བསད་ཡོད་དེ་རེ་གང་ལྟར་བའི་གནས་ཚུལ་ཞིག་དེང་དུ་རོགས་དེ་ར་སོང་ཙང་ཨ་ནི་ད་དེང་དེ་ད་བརྙན་ཐུང་གི་གནད་དོན་མཐའ་མ་གི་ནང་ལ་ཨ་ནི་ཡང་དེའི་སྐོར་ལ་དེ་རེ་ཐུང་ཐུང་ཅིག་བཤད་ན། དེ་བཞིན་ད་དེའི་ཆ་ལ་ཕེབས་དང་ཚོ་ད་ར་ཤི་ཡ་དང་ཡུཀ་རེན་གྱི་དམག་དང་འབྲེལ་བའི་ཐོག་ནས་ད་དེ་གནས་ཚུལ་གསར་བ་བཟོ་འདྲ་ཡིན་ན་རེད་དེ་ད་འགྱུར་བ་གལ་ཆེ་བོ་ཅིག་ག་རེ་ལབ་ད་དེ་ད་ཁ་སང་དང་ཕལ་ཆེར་ཉི་མ་བཞི་ལྔ་ནས་འགོ་བཙུགས་བྱས་ད་ར་ཤི་ཡའི་ས་ཁུལ་ཁར་སི་ཀི་ནང་ལ་ཨ་ནི་ཡུཀ་རེན་གྱི་དམག་མི་ལ་གང་ལྟར་བའི་ད་ཅིག་དཀའ་ངལ་ཞེ་བོ་ཞིག་འཕྲད་ཀྱི་ཡོད་པ་ཡང་མ་གང་ལྟར་བའི་ད་ཅིག་ཕམ་ཁ་ཞེ་བོ་ཞིག་འཕྲད་ཀྱི་ཡོད་པ། ཨ་ནི་ཕམ་ཁ་ཙམ་མ་ཡིན་པ་གང་ལྟར་ད་ཅིག་གནས་ཚུལ་ཁ་ཤས་ལ་ལྟ་ཡི་སྐབས་སུ་ད་ར་ཤི་ཡའི་དམག་མི་ཞིག་ངོས་ནས་ཨ་ནི་ཡུཀ་རེན་གྱི་དམག་མི་གང་ལྟར་བའི་ད་ཅིག་མཐའ་བསྐོར་བའི་ཉེན་ཁ་ཡོད་དེ་འདྲ་གང་ལྟར་བའི་གནས་ཚུལ་འདྲ་བོ་ཞིག་གང་ལྟར་ཅིག་ཐོན་སོང་། དེ་འདྲ་སོང་ཙང་ཨ་ནི་ད་དེའི་དེ་ད་གནས་ཚུལ་དང་འབྲེལ་བའི་ཐོག་ནས་ད་ད་ལྟའི་ཆར་འགྱུར་བ་གལ་ཆེ་བོ་ཅིག་ག་རེ་ལབ་ད་དེ་ག་ཟེར་དེ་ད་དེ་ཕལ་ཆེར་ད་ལྟ་ཁ་སང་སྤྱི་ཟླ་3པའི་ཚེས་16གི་ཉིན་ཚོ་ལ་ད་ཡུཀ་རེན་གྱི་དམག་མི་ཞིག་ངོས་ནས་ཨ་ནི་གསལ་བསྒྲགས་ཀྱི་བཟོ་འདྲ་ཡང་མ་གང་ལྟར་བའི་ད་ཅིག་གཏན་འཁེལ་བཟོ་འདྲ་ཅིག་ག་རེ་བྱེད་ད་དེ་ག་ཟེར་དེ་ད་དེ་ད་ལྟ་ན་ནིང་ད་ལྟ་2024སྐབས་སུ་ད་ཡུཀ་རེན་གྱི་དམག་མི་ཞིག་ངོས་ནས་ད་ར་ཤི་ཡའི་ས་ཁུལ་ཁར་སི་ནང་ལ་ད་ཅིག་གློ་བུར་གྱི་བཙན་འཛུལ་དེ་བྱེད་སྐབས་སུ་ཨ་ནི་དེའི་སྐབས་སུ་གང་ལྟར་བའི་ད་ཅིག་ར་ཤི་ཡའི་ས་ཁུལ་ཁར་སི་ཀི་ནང་ལ་ཡོད་རྒྱུ་དེ་ད་ཅིག་ར་ཤི་ཡའི་ས་ཁུལ་གལ་ཆེ་ཤོས་ཡང་མ་ཏིས་ད་གང་ལྟར་གྲོང་རྡལ་གྱི་བཟོ་འདྲ་ཏིས་གལ་ཆེ་བ་ད་སུ་ཛ་ལབ་མཁན་དེ་ཨ་ནི་དེའི་སྐབས་སུ་གང་ལྟར་ཅིག་ཡུཀ་རེན་གྱི་དམག་མི་ངོས་ནས་ཟ་ཚར་ཡིན་པ། ཨ་ནི་དེ་ཙམ་མ་ཡིན་པ་ད་དེའི་སྐབས་སུ་གང་ལྟར་ཅིག་ད་ར་ཤི་ཡའི་ས་ཁུལ་ནང་ལ་ཨ་ནི་ཡུཀ་རེན་གྱི་དམག་མི་ངོས་ནས་དེ་ད་ཅིག་ཟ་རྒྱུ་གི་ས་ཆ་རྒྱ་ཆེ་ཤོས་བཟོ་འདྲ་ཡང་མ་ས་ཆ་གལ་ཆེ་རེད་ད་ཅིག་ད་སུ་ཛ་ལབ་མཁན་དེ་གང་ལྟར་ཆགས་རེད་པ། འོ་ད་དེ་གི་ས་ཁུལ་དེ་ད་ད་ལྟའི་ཆར་ད་ཕར་ར་ཤི་ཡའི་དམག་མི་ལ་ཕར་ཤོར་ཚར་ཡོད་པ། ཡང་མ་ར་ཤི་ཡའི་དམག་མི་ལ་ར་ཤི་ཡའི་དམག་མི་གང་ལྟར་ཅིག་འཕྲོག་ཚར་ཡོད་དེ་འདྲ་གང་ལྟར་བའི་ད་ཅིག་གསལ་བསྒྲགས་བཟོ་འདྲ་ཨ་ནི་དེ་འདྲ་གི་གཏན་འཁེལ་བྱས་ད་ད་ལྟ་མདང་དགོང་དེ་ད་ཚེས་16གི་ཉིན་ཚོ་ལ་ད་ཡུཀ་རེན་གང་ལྟར་དམག་མི་ངོས་ནས་གང་ལྟར་ཅིག་བྱེད་རོགས་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟ་ཁ་སང་དུ་ར་ཤི་ཡའི་དམག་མི་ལབ་པ་ནང་དེ་ད་གང་ལྟར་བའི་ར་ཤི་ཡའི་ས་ཁུལ་ཁར་སི་ཀི་ནང་ལ་ཡོད་རྒྱུ་གི་ད་ར་ཤི་ཡའི་ས་ཁུལ་གལ་ཆེ་སུ་ཛ་དེ་ཨ་ནི་ར་ཤི་ཡའི་དམག་མི་གང་ལྟར་ཅིག་ལེན་ཚར་བ་དེ་ད་གང་ལྟར་གསལ་བོ་གསལ་རྐྱང་འདྲ་བོ་ཞིག་གང་ལྟར་ཅིག་རེད་བྱས། ད་ཡིན་ན་ང་ཚོ་ག་ཟེར་དེ་ས་ཁུལ་སུ་ཛ་དེ་ཕར་ད་ཅིག་ར་ཤི་ཡའི་དམག་མི་ལག་པ་ལ་ཤོར་ལ་བརྟེན་བྱས་ཡང་ག་ཟེར་དེ་ད་ཁ་སང་དུ་ར་ཤི་ཡའི་སྲིད་འཛིན་པུ་ཏིན་དང་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་གྱི་ལབ་པ་ནང་ལྟར་གྱི་ཡང་ག་ཟེར་དེ་ཡུཀ་རེན་གྱི་དམག་མི་མཐའ་བསྐོར་བའི་ཉེན་ཁ་དེར་དེ་འདྲ་ཡོད་ཡང་བའི་གནས་ཚུལ་ཟེར་གལ་ཅིག་མི་འདུག་ད་དེ་འདྲ་གནས་ཚུལ་ཡོད་ཚབ་ལ་དཔེར་ན་ཁ་སང་ཚེས་15གི་ཉིན་སོགས་ལ་ཨ་ནི་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་དེ་འདྲ་མཐའ་བསྐོར་བའི་ད་ཉེན་ཁ་ཡོད་པ་དེ་ཁས་ལེན་བྱེད་མི་འདུག་བ། དེ་ལས་ལྡོག་སྟེ་ད་སྤྱིར་བཏང་ད་ལྟའི་ཆ་ལ་འདི་བའི་དཀའ་ངལ་ཞིག་འཕྲད་ཀྱི་ཡོད་ན་ད་དཀའ་ངལ་དེ་ལ་གཞིགས་པའི་ཡུཀ་རེན་ངོས་ནས་གང་ལྟར་བའི་ད་ཅིག་འཆར་གཞི་ཞིག་བཏིང་གི་ཡོད་བ། ཡང་མ་གང་ལྟར་བའི་ད་ཅིག་གྲ་སྒྲིག་ཅིག་བྱེད་ཀྱི་ཡོད་བ་མ་གཏོགས་པའི་དེ་ད་ཕ་གི་ནང་ལ་ཡོད་རྒྱུ་གི་ཡུཀ་རེན་དམག་མི་ཅིག་མཐའ་བསྐོར་རེས་བཟོ་འདྲ་ཨ་མཐའ་བསྐོར་ཙམ་མ་ཡིན་པ་ད་གང་ལྟར་བའི་དེ་དམག་མི་ལ་ཉེན་ཁ་ཞེ་པོ་དེ་འདྲ་ཡོད་པའི་ཡང་དེ་འདྲ་གང་ལྟར་བའི་ད་ཅིག་གསལ་བསྒྲགས་དེ་འདྲ་ད་ཡུཀ་རེན་ངོས་ནས་གལ་ཅིག་བྱས་པ་གསལ་བསྒྲགས་མ་བྱས་ཙམ་མ་ཡིན་པ་ད་སྤྱིར་བཏང་ང་ཚོ་གནས་ཚུལ་ཁོ་རང་གི་འགྲོ་སྟངས་ལ་ལྟ་བ་ན་ད་མཐའ་བསྐོར་ཡ་ད་ཕལ་ཆེར་ཡོད་ས་མ་རེད། ད་སྤྱིར་བཏང་ཁ་སང་དུ་པུ་ཏིན་གྱིས་གསལ་བསྒྲགས་ཤིག་བཏང་འདྲ་བོ་དང་ཁྲོམ་གྱི་ངོས་ནས་ཕར་པུ་ཏིན་ལ་རེ་བ་ཞུ་སྟངས་དེ་འདྲ་ད་དུས་ཚོད་དང་དུས་ཚོད་ལ་ལྟ་བ་ན་ད་སྤྱིར་བཏང་དེ་རིང་ཐོག་ད་རྦད་དེ་ཡུཀ་རེན་གྱི་དམག་མི་ཚང་མ་མཐའ་བསྐོར་ཚང་མ་ཟིན་གྱི་འགྲོ་རོགས། ཡིན་ན་ད་ད་རུང་ཡང་གི་ད་མཐའ་བསྐོར་ཡོད་དེ་གནས་ཚུལ་དེར་གལ་དང་ཟིན་ཡོད་དེ་གནས་ཚུལ་དེར་གལ་གོ་ཡ་ཟེར་གལ་མི་འདུག་འོ་དེ་འདྲ་སོང་ཙང་ནི་མཐའ་བསྐོར་ཡོད་ད་ད་ག་སེ་ད་ཅིག་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱིས་ད་ཅིག་རྫུན་མ་ཟེར་རྒྱུ་སོགས་འུར་རྒྱབ་རྒྱུ་དེ་འདྲའི་ག་ད་བས་ གནས་སྟངས་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་ད་ཡིན་ན་ང་ཚོ་ག་ཟེར་དེ་ད་དམག་གི་སྒང་ལ་ཉམས་ཞིབ་བྱེད་མཁན་ཁ་ཤས་ཀྱིས་ལབ་ཡ་བྱས་ན། ད་རྦད་དེ་ཕ་གི་ནང་ལ་དུས་ཚོད་མང་པོ་བསྡད་སོང་རེད་མ་གང་ལྟར་ཕ་གི་ཞེ་པོ་ལྷག་ན་ཡང་མཐའ་སྐོར་ཉེན་ཁ་མེད་པ་དེར་ཁས་མ་ལོ། ད་གང་ལྟར་ཡང་སྐོར་བའི་ཉེན་ཁ་ཡོད་སྲིད་ཡོད་ཡང་དེ་འདྲ་གང་ལྟར་བས་བསམ་ཚུལ་བཤད་མཁན་དེ་འདྲ་གང་ལྟར་ཅིག་ཡོང་ཨ་ནི། ད་འདི་གི་བསམ་ཚུལ་བཤད་མཁན་ཡང་ཕ་གང་ལྟར་ཅིག་ར་ཤི་ཡ་ལ་ཞེ་པོ་དགའ་བོ་དེ་འདྲ་དང་ཡང་རྦད་དེ་ཁ་ལོ་ཅིག་ཡུཀ་རེན་ལ་མ་དགའ་དེ་འདྲ་གང་ཡང་མིན་པ་ཅིག་བཏང་སྟེ་དཀྱིལ་མ་ལ་དེ་ཉིད་དེ་འདྲ་ད་ཅིག་ཉམས་ཞིབ་པ་རེད་བ། འོ་ཁོ་ཚོ་ཁ་ཤས་ལབ་ཡ་བྱས་ན་ཡང་དེ་ཉེན་ཁ་ཡོད་པའི་བཟོ་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་ད་ཡིན་ན་ད་ལྟ་གི་དུས་ཚོད་ལ་ད་ཕ་ག་ཟེར་དེ་ད་ལྟ་ར་ཤི་ཡའི་ས་ཁུལ་ཁག་ནང་ལ་ཡོད་རྒྱུ་གི་ཡུཀ་རེན་གྱི་དམག་མི་དང་ཨ་ནི་ཁོང་ཚོ་གནས་ས་དང་འབྲེལ་བའི་ཐོག་ནས་ད་ལྟ་ར་ཤི་ཡའི་དམག་མི་མཐའ་སྐོར་བའི་གང་ལྟར་བས་ད་ཅིག་ག་ཚོད་སྐོར་ར་ཡིན་ན་དེ་འདྲ་སྐོར་ས་ལ་ཉེ་གང་ལྟར་བས་ད་ཅིག་ཆ་ཤས་ས་ཆ་གི་ཆགས་སྟངས་རེད་བ། འོ་དེ་ཚོ་ལ་ལྟ་ཡའི་སྐབས་སུ་ད་ལྟ་ཚོད་ལ་དེ་འདྲ་གི་ཉེན་ཁ་རྩ་བ་ཉིད་ཡོད་མ་རེད། ད་དཔེར་ན་ག་ཟེར་དེ་ཡུཀ་རེན་གྱི་དམག་མི་ཚོ་ཅིག་ཕྱིར་འཐེན་བྱས་པ་ཡིན་ན་ད་ཕྱིར་འཐེན་བྱེད་སའི་ལམ་པ་དེ་ག་ལ་གང་འཚམ་བས་ད་ཅིག་སྟོང་པ་ཡིན་པའི་བཟོ་འདྲ་ཡང་མ་གང་ལྟར་ཕྱིར་འཐེན་བྱེད་སའི་ལམ་པ་ཕྱོགས་གང་ལྟར་མང་ཆེ་བ་ད་ལྟའི་ཆར་ཡུཀ་རེན་དམག་མི་སྟངས་འཛིན་འོག་ལ་ཡོད་པའི་དེ་འདྲ་གང་ལྟར་བས་ད་ཅིག་གནས་སྟངས་རེད་བ། འོ་དེ་འདྲ་གནས་སྟངས་ལྟ་ཡི་སྐབས་སུ་ད་ད་ལྟ་དེ་ཚོ་ལ་མཐའ་སྐོར་བའི་ཉེན་ཁ་མེད་པའི་བཟོ་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་ད་ཡིན་ན་རྒྱུན་རིང་པོ་བལྟས་ན་གང་ལྟར་ད་ཉེན་ཁ་དེ་རེད་ཡོད་པའི་བཟོ་འདྲ་བོ་ཅིག་རེད་ཤག་ད་ཡིན་ན་ཡང་དེ་འདྲའི་ཁོ་ཉེན་ཁ་ཡོད་ནས་དེ་ལ་གཞིགས་པའི་ཡུཀ་རེན་གྱི་དེ་ལྐུགས་པ་འུ་ཚོ་དེ་གི་མ་རེད་བ། ག་རེ་ཟེར་ན་ད་ལྟ་ར་ཤི་ཡའི་ས་ཁུལ་ཁག་ནང་ལ་ཡུཀ་རེན་གྱི་དམག་མི་ཉུང་ཉུང་དེ་འདྲ་གང་ཡང་རེད་མི་འདུག་ཨ་ནི་དམག་མི་ཉུང་ཉུང་ཙམ་མ་ཡིན་པ་ཕ་གི་ནང་ལ་ཡོད་རྒྱུ་དམག་མི་དེ་དམག་མི་དང་དེ་སྦྱོང་བརྡར་ཤུགས་ཆེ་བ་རྒྱུ་དེ་དམག་མི་ཞེད་སྣང་ཚ་དུ་རེད་འདུག་བ། རེད་བ། དེར་སོང་དེ་ཚོ་ཕར་ར་ཤི་ཡའི་དམག་མི་ལ་ཤོར་ན་གྱོང་ཞེ་པོ་ཅིག་གང་ལྟར་ཅིག་རག་ནི་དེ་ཙམ་མ་ཡིན་པ་ད་ད་ལྟ་ཟེར་ལ་ཁོ་གཉིས་བར་ལ་གྲོས་བསྡུར་ཞེ་པོ་བྱས་དེ་འདྲ་ཆགས་ཀྱི་རེད་བ། དེ་འདྲའི་སྐབས་སུ་ད་དེ་འདྲ་གི་གྱོང་དང་དེ་འདྲ་གི་ཕམ་ཁ་ཤུགས་ཆེ་བོ་ཨ་ནི་དེ་འདྲ་གི་དམག་མི་མང་པོ་ཞེ་པོ་ཅིག་ཕར་ར་ཤི་ཡའི་ལག་པར་ཤོར་ན་ད་དེ་རྦད་དེ་ཡུཀ་རེན་དཔེ་གྱོང་རག་རེད་བ། དེ་འདྲ་སོང་ཙང་དེ་ལ་གཞིགས་པའི་ཡུཀ་རེན་གྱི་ནས་གང་ལྟར་བས་ད་ཅིག་གྲ་སྒྲིག་དང་འཆར་གཞི་ཅིག་བཏིང་གི་ཡོད་ད་གསལ་བོ་གསལ་རྐྱང་བཏིང་གི་ཡོད་པ་ད་ཕལ་ཆེར་གསལ་བོ་གསལ་རྐྱང་འདྲ་བོ་ཅིག་རེད་ཤག་དེ་ཕྱི་ད་དུས་མཉམ་དུ་ང་ཁ་གསལ་ཏེ་ད་ད་ལྟའི་ཆར་ཚོ་དམག་ས་དང་འབྲེལ་བའི་ཐོག་ནས་ཨ་ནི་ཡང་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་སོང་། ད་དེ་ཁ་གསལ་ད་དེ་ད་སྤྱི་བཏང་ཁ་སང་ཐོག་ནས་འགོ་བཙུགས་བྱས་ད་ལྟ་ར་ཤི་ཡའི་ས་ཁུལ་ཁག་ཅིག་ནང་ལ་ཨ་ནི་ཡུཀ་རེན་དམག་མི་ལ་གང་ལྟར་བས་ད་དཀའ་ངལ་འཕྲད་གང་ལྟར་ཕམ་ཁ་ཞེ་པོ་ཅིག་རག་གི་ཡོད་དེ་རེད། གནས་ཚུལ་འདྲ་བོ་ཅིག་དེང་གི་རོ་འོ་དེ་འདྲ་གི་ད་གང་ལྟར་བས་གནས་ཚུལ་དེང་གི་ཡང་ང་ཁ་གསལ་ཏེ་ད་ཡུཀ་རེན་ཤར་གྱི་ཡུཀ་རེན་གྱི་ས་ཁུལ་ཌོ་ནེ་སི་ཀི་དམག་སའི་ནང་ལ་ཨ་ནི་ཡང་ཡུཀ་རེན་དམག་མི་ལ་གང་ལྟར་བས་ད་ཅིག་རྒྱལ་ཁ་ཞིག་ཐོབ་ཀྱི་ཡོད་བ། ཡང་མ་གང་ལྟར་ཁོང་ཚོ་ལ་གང་ལྟར་བས་ད་ཅིག་གང་ལྟར་ཁ་ལོ་ད་ཅིག་གོ་སྐབས་ཤིག་རག་གི་ཡོད། ཡང་དེ་འདྲའི་གང་ལྟར་བས་གནས་ཚུལ་ཞིག་གང་ལྟར་ཅིག་དེང་ད་དེང་དཔེ་ང་ཚོ་ཁ་གསལ་ཏེ་ད་ཡུཀ་རེན་ཤར་གྱི་ཡུཀ་རེན་གྱི་ས་ཁུལ་ཌོ་ནེ་སི་ཀི་དེར་ད་ཅིག་དམག་སའི་གནས་སྟངས་ལྟ་ན་ཨ་ནི་ཕ་གི་ཕྱོགས་ནང་ལ་ད་ཅིག་ག་རུ་ད་ར་ཤི་ཡའི་ངོས་ནས་ཞེ་པོ་ཅིག་ལྡིར་བསྡད་ས་ཟེར་བ། ཡང་མ་གང་ལྟར་ཁོ་གཉིས་ཤུགས་ཆེ་བོ་འཛིང་ས་དེ་ད་ས་ཁུལ་ཌོ་ནེ་སི་ནང་ལ་ཡོད་རྒྱུ་གི་ཡུཀ་རེན་གྱི་ས་ཁུལ་གལ་ཆེ་བོ་པོག་རོ་སི་ཀོ་དང་ཨ་ནི་པོག་རོ་སི་ཀོ་འགྲམ་འཛུལ་རྒྱུ་རེད། ཀྲོ་རེ་སི་ཀོ་ལ་ནི་དེ་ཚོ་ཀྲོ་རེ་སི་ཀོ་ལ་ནི་དེ་ཚོ་དམ་ལ་ཤུགས་ཆེ་བོ་ཞེ་པོ་འཛིང་གི། ད་དེ་ག་ས་ར་ཤི་ཡས་དེ་ཚོ་ཟ་ཡ་གང་ལྟར་ཐབས་ཤེས་ཅིག་བྱེད་རོགས། དེ་ལ་སོང་ད་དེ་ཚོ་འཛིང་ས་ནང་ལ་ཡང་ད་ལྟའི་ཆར་ཡུཀ་རེན་གྱི་དམག་མི་ངོས་ནས་ར་ཤི་ཡའི་དམག་མི་ལ་ཕར་གང་ལྟར་ད་ཅིག་ཕམ་ཁ་ག་ལ་གང་འཚམ་སྤྲད་སོང་ར། ཡང་མ་ར་ཤི་ཡའི་དམག་མི་ག་ལ་གང་འཚམ་ཅིག་ཕར་གང་ལྟར་ཕུད་ཡོད་པའི་ཡང་དེ་འདྲའི་གང་ལྟར་བས། ད་གནས་ཚུལ་དེ་འདྲ་གང་ལྟར་ཅིག་དེང་སང་དཔེར་ན་ང་ཚོ་ཁ་གསལ་དེ་དམིགས་སུ་བཀར་བྱས་ད་ས་ཁུལ་པོ་རོ་སི་ཀོ་ཕྱོགས་དང་འདི་ཀྲོ་རེ་སི་ཕྱོགས་སུ་ད་གང་ལྟར་ཅིག་ཡུཀ་རེན་དམག་མི་ལ་གང་ལྟར་བས་ད་ཅིག་རྒྱལ་ཁ་ཞིག་ཐོབ་ཡོད་བ། ཡང་མ་གང་ལྟར་བས་ད་ཅིག་ཁེ་བཟང་སོགས་ཤིག་རག་ཡོད་ཡང་དེ་འདྲའི་གང་ལྟར་བས་གནས་ཚུལ་ཅིག་གང་ལྟར་དེ་ལྟར་དེ་རྒྱལ་ཁ་ཐོབ་སྟངས་རྡོག་རྡོག་ཁ་གསལ་དེ་ད་ལྟ་ཁ་སང་དུ་ར་ཤི་ཡའི་དམག་མི་ངོས་ནས་ཨ་ནི་དེ་ཚོ་སོགས་ནས་ཤུགས་ཆེ་བོ་ཞེ་པོ་འཛིང་ཨ་ནི་འཛིང་ཡ་ཙམ་མ་ཡིན་པ་གང་ལྟར་དེ་ཚོ་སོགས་ནས་ས་ཆ་ག་ལ་གང་འཚམ་འདྲ་བ་ཅིག་ཟ་ར་བ། འོ་ད་དེ་གི་ས་ཆ་ཚུར་ལེན་གྱི་ཆེད་དུ་ཨ་ནི་ཡུཀ་རེན་དམག་མི་གི་ངོས་ནས་ཨ་ནི་ཡང་དེ་ཚོ་ཕྱོགས་ནས་དེའི་ཁ་ལོ་ད་ཅིག་ཕར་རྒོལ་སོགས་ལ་ཆུང་ཆུང་དེ་འདྲ་ཅིག་འགོ་བཙུགས་ཡོད་སོགས་ལ་ཨ་ནི་དེ་འགོ་བཙུགས་ཡས་དེ་ག་ཚོད་རྒྱལ་ཁ་ཞིག་ཐོབ་ཡས་ཡོད་ཡང་དེ་འདྲ་ག་ལ་བས། གནས་ཚུལ་དེ་འདྲ་གང་ལྟར་ཅིག་དེང་དུ་རོ་དེ་ཚོ་ལ་ལྟ་ཡས་སྐབས་སུ་ཡང་ག་ལོ་ད་ཅིག་ཕྱོགས་གཅིག་ནས་གང་ལྟར་ཅིག་ཤོར་གྱི་ཡོད་ནའང་ཕྱོགས་གཅིག་ནས་གང་ལྟར་བས་ཁོ་རྒྱལ་ཁ་ཐོབ་པའི་ཐབས་ཤེས་བྱེད་སྐབས་སུ་ཡང་འདི་ག་ལ་གང་འཚམ་ཐབས་ཇུས་དེ་ད་ངན་པོ་འདྲ་བོ་ཞིག་གང་ལྟར་ཅིག་རེད་བསམ། ད་འདི་ག་རེ་ཟེར་ན་ད་གང་ལྟར་ད་ལྟ་ཚེ་ལ་དམག་སའི་ནང་ནས་སུ་ལ་རྒྱལ་ཁ་ཐོབ་འདུག་སུ་ལ་གྱོང་རག་འདུག་ཡང་མ་དམག་སའི་ནང་འགྱུར་བ་ག་རེ་ཡོང་གི་ཡིན་མིན་དེ་གིས་ད་ད་ལྟ་ཡོང་བཞིན་པའི་ཞི་བའི་གྲོས་བསྡུར་དེ་ལ་ཁྱད་པར་ཞེ་པོ་བཟོ་གི་རེད། རེད་བ། འོ་དེ་འདྲ་སོང་ཙང་ག་ད་ད་ལྟའི་ཆར་ག་ད་ཡུཀ་རེན་གྱི་ད་ག་ལོ་ད་ཅིག་བས་དེ་ཏང་ཚོ་ག་ལོ་ད་ཅིག་ཆ་རྐྱེན་གྱི་བཟོ་འདྲ་ཡང་མ་ག་ད་ལག་རྟགས་ཡིན་ན་མེད་ན་ད་ག་ད་ར་ཤི་ཡའི་ས་ཁུལ་ཁག་ཅིག་དེ་ཤོར་རོ། ད་ད་ལྟའི་ཆར་ག་ད་ད་དེ་ག་ད་ཕམ་ཁ་དང་དེ་ག་ད་ད་གྱོང་རག་རེད་བ། འོ་དེ་འདྲ་སོང་ཙང་དེ་གི་ཚབ་ལ་ཡང་ག་ད་བས་ད་ཅིག་གོ་ཡང་ལམ་པ་གཞན་མ་ཅིག་བཙལ་དགོས་རེད་བ། འོ་དེ་འདྲའི་ག་ད་གནས་སྟངས་ཡང་ཞིག་ཅིག་ད་ད་ལྟའི་ཆར་ཡང་ཡུཀ་རེན་ཤར་ནང་ལ་དེ་འདྲ་ཅིག་འཛིང་གི་མེད་རེད་ཟེར་ནས་དེ་འདྲ་ད་ཅིག་གནས་སྟངས་འདྲ་བོ་ཅིག་རེད་ཤག་དེ་ཕྱི་ད་དེ་ནི་ཏིག་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་སོང་། ད་དེ་ཕལ་ཆེར་ད་ཁ་སང་སྤྱི་ཟླ་3་པའི་ད་ཚེས་16་གི་ཉིན་ཚོ་ལ་ད་ཧྥ་རན་སི་སྲིད་འཛིན་མེག་རོན་གྱི་ངོས་ནས་ཨ་ནི་ཡང་གསལ་བསྒྲགས་བཟོ་འདྲ་གལ་ཆེ་བོ་ཞིག་ག་རེ་ད་དེ་གང་ད་ད་དེ་ད་ག་ཟེར་དེ་ད་མ་འོངས་པ་ད་ར་ཤི་ཡ་དང་ཡུཀ་རེན་གཉིས་བར་ལ་ད་ཅིག་གྲོས་བསྡུར་ཅིག་བྱེད་ཚར་རྗེས་ལ་ཡང་མ་ག་ད་བས་ད་དམག་དེ་མཇུག་སྒྲིལ་ཚར་རྗེས་ལ་ཨ་ནི་མ་འོངས་པ་ཡུཀ་རེན་དེ་ད་ཅིག་བདེ་འཇགས་སྲུང་སྐྱོབ་བྱེད་ཀྱི་ཆེད་དུ་ ད་ཧྥ་རན་སི་དང་ཨ་ནི་དབྱིན་ཇི་ཨ་ནི་དེ་གཅིག་ད་གང་ལྟར་ཅིག་ཡུ་རོབ་ཀྱི་རྒྱལ་ཁབ་ག་ལ་ག་ཚབ་ཀྱི་ནས་ཨ་ནི་ཡུཀ་རེན་ནང་ལ་གང་ལྟར་ཅིག་དམག་མི་བཏང་ཡ་ཡིན་པའི་དེ་རེད་ག་ད་པས་ད་ཅིག་གསལ་བསྒྲགས་བྱས་སོང་ར། ཨ་ནི་དེ་གི་དམག་མི་བཏང་ཡ་དེ་ཡང་ད་དབྱིན་ཇི་སྐད་ཅིག་པས་དེ་ར་ཤི་ཡ་ལ་བརྟེན་གྱི་དེ་ཁེལ་ཡ་མ་རེད། ག་རེ་ཟེར་ན་ད་དེ་ཡུ་རོབ་ཀྱི་དམག་མི་ག་བ་བཏང་གི་འདུག་ཨ་ནི་ཡུ་རོབ་ཀྱི་གང་ལྟར་པས་ད་ཅིག་ཐག་གཅོད་ག་རེ་བྱེད་མ་བྱེད་དེ་ར་ཤི་ཡ་ལ་བྱེད་མདོག་ཁོ་རང་ཡ་མ་རེད་ཟེར་བ། དེ་འདྲ་སོང་ཙང་ཨ་ནི་ད་ར་ཤི་ཡ་དང་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱིས་གང་ལྟར་པས་ད་ཅིག་ཐེ་ཇུས་བྱས་སོང་ར་གང་ལྟར་པས་ད་སྡིགས་ར་སོང་ར་ག་རེ་མ་ག་རེ་ན་དེ་ཚོ་ཚང་མ་ལ་གང་ལྟར་ཡ་མེད་བཏང་ཡ་དེ་ཚོ་ཚང་མ་གང་ལྟར་སྣང་མེད་བཏང་བའི་ཐོག་ནས་ཨ་ནི་ཧྥ་རན་སི་དང་དབྱིན་ཇི་ད་གང་ཁོ་གཉིས་ཙམ་མ་ཡིན་པ་ད་ཡུ་རོབ་ཀྱི་དམག་མི་ཅིག་གང་ལྟར་པས་ཡུཀ་རེན་གྱི་ས་ཆ་ནང་ལ་བཏང་ཡིན་པ། ཨ་ནི་དེ་གི་ས་ཆ་བཏང་ས་དང་ད་གང་ལྟར་པས་ད་ར་ཤི་ཡ་ཡུཀ་རེན་གྱི་དེར་ས་མཚམས་ནང་ལ་ད་ཅིག་ས་ཆ་གལ་ཆེ་དེ་ར་ཡ་རོ་ད་ང་ཚོ་དེ་ག་རེ་ཟེར་དབྱིན་ཇི་སྐད་དུ་མ་སོང་ན་ strategic location དེ་ར་ཡ་རོ་ག་ལོ་ད་ཅིག་འཐབ་ཇུས་རང་བཞིན་གྱི་ས་ཆ་གལ་ཆེ་རུ་བ་འོ་དེ་ཚོ་སྲུང་སྐྱོབ་བྱེད་ཆེད་དུ་ད་ཡུ་རོབ་ག་ཟེར་དེ་ཧྥ་རན་སི་དང་ཁོ་ཚོ་གང་ལྟར་དམག་མི་བཏང་ཡ་ཡིན་པའི་དེ་ཐག་གཅོད་ཅིག་བྱེད་ཆེད་རོ་འོ་དེ་ཚོ་ལ་ལྟ་ཡི་སྐབས་སུ་དོག་དོག་ག་ད་ད་ལྟ་གི་དེ་ཚོ་ལ་ཡུ་རོབ་ཀྱི་ངོས་ནས་ད་གང་ལྟར་ཁོ་རང་ཚོ་རང་གི་གོམ་པ་ཞིག་རྒྱག་གི་ཡོད་ད་རོ། ད་དེ་ག་རེ་ཟེར་ན་ད་ད་ལི་དེ་འདྲ་ར་ཤི་ཡ་ཡུཀ་རེན་གྱི་ད་ག་ལ་ད་ད་ལི་དེ་འདྲ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་མཇུག་སྒྲིལ་སོང་། དམག་དེ་ག་ལ་ད་ཅིག་མཇུག་སྒྲིལ་དེ་རེད་ག་ད་བས་ད་ཅིག་གྲོས་བསྡུར་ད་དུ་བྱེད་སྐབས་སུ་ཡུ་རོབ་ཞེ་དྲག་འབྲེལ་བ་མི་སྐྱོ་རོགས་ཟེར་སོང་བ་ག་ད་ཨ་རི་ག་རེ་ཟེར་ན་དང་པོ་དེ་ལ་དཔེར་ན་ཨ་རི་སྐུ་ཚབ་དང་ར་ཤི་ཡ་སྐུ་ཚབ་ཐུག་ཚར་སོང་། ཨ་ནི་དེའི་རྗེས་ལ་ཨ་རི་སྐུ་ཚབ་དང་ཡུཀ་རེན་སྐུ་ཚབ་ཐུག་སོང་། ཡིན་ན་ཡུ་རོབ་སྐད་ཁོ་རང་བཏང་མ་སོང་། ད་ག་ཟེར་དེ་ཁ་སང་དུ་སའུ་ཏི་ནང་ལ་ཚོགས་འདུ་ཐེངས་མ་གཉིས་ཚོགས་ཡོད་པ་དེ་གཉིས་ཆར་ནང་ལ་ཡུ་རོབ་རྦད་དེ་སྐད་བཏང་མ་སོང་རོ། དེ་ར་སོང་ད་ད་ལྟའི་ཆར་ཡུ་རོབ་ཁོ་རང་ག་དེ་བས་ད་ཅིག་འགན་ཞིག་ཁུར་ཡོད་བ་ཡ་མ་ག་དེ་བས་ད་ཐག་གཅོད་བྱས་ཡོད། ད་ག་ད་གསལ་བོ་གསལ་རྐྱང་འདྲ་བོ་ཅིག་ག་ད་ཅིག་རེད་ཅེ། ད་དེ་ནས་དཔེ་ང་ཚོ་ག་ཟེར་དེ་མེག་རོན་གྱིས་ནས་ཨ་ནི་དམག་མི་བཏང་ཡ་དེ་རིགས་སྐད་ཆ་བཤད་ཙམ་མ་ཡིན་པ་ད་དེ་གི་མཉམ་དུ་ད་རུང་དེ་ད་སྐད་ཆ་གལ་ཆེན་པོ་ཅིག་ག་རེ་ལ་ད་དེ་ག་ཟེར་ད་དེ་ད་མ་འོངས་པ་ད་ར་ཤི་ཡ་ཡུཀ་རེན་གཉིས་བར་གྱི་གང་ལྟར་ཅིག་དཀའ་ངལ་སེལ་དེ་ག་ད་གྲོས་བསྡུར་བྱེད་སྐབས་སུ་ཨ་ནི་དེའི་སྐབས་སུ་གལ་སྲིད་མ་འོངས་པ་ཡུཀ་རེན་བདེ་འཇགས་སྒང་ལ་གང་ལྟར་བས་ད་ཅིག་ཆ་རྐྱེན་ཅིག་བཞག་གི་མེད་ཟེར་བ་ཡང་མ་གང་ལྟར་བས་ད་ཅིག་གྲོས་བསྡུར་ཅིག་བྱེད་ཀྱི་མེད་ན་ཨ་ནི་དེ་འདྲའི་སྐབས་སུ་ཡུཀ་རེན་གྱི་ས་ཆ་ཕར་ར་ཤི་ཡ་ལ་སྤྲད་ལབ་མཁན་ཚོ་སྒང་ལ་སྐད་ཆ་བཤད་ཁོ་རང་ཡ་མ་ལོག་ད། དེ་ཚོ་དེ་འདྲ་གི་ཆ་རྐྱེན་དེ་ག་ལ་ཆ་རྐྱེན་དེ་བརྟེན་ཁོ་རང་ཆོག་གི་མེད་དེ་རེད་ག་ད་བས་སྐད་ཆ་ད་མེག་རོན་བཤད་ཡོད་རེད་བ། དེ་ཤུགས་ལ་ད་ག་ད་ད་ལྟའི་ཆར་ག་ད་ད་སྤྱིར་བཏང་ད་ལྟ་ར་ཤི་ཡ་ཡུཀ་རེན་གྱི་དམག་ནང་ལ་ཨ་རི་གི་སྲིད་ཇུས་ཟིན་ད་ད་ཨ་རི་གི་ལངས་ཕྱོགས་ཤིག་ཁོ་རང་ཅིག་སླེབས་རོགས། འོ་ད་དེ་ལས་ལྡོག་པའི་ལངས་ཕྱོགས་དེ་ལས་ལྡོག་པའི་སྲིད་ཇུས་ད་ལྟའི་ཆར་ཡུ་རོབ་ཀྱི་ཅིག་ཟིན་གྱི་ཤུགས་ལ་ད་དུང་གང་ལྟར་ད་ལྟའི་ཆར་ཡུ་རོབ་ཀྱི་ངོས་ནས་གང་ལྟར་བས་དགོངས་པ་ཞིག་རྒྱག་གི་ཡོད་དེ་ད་གང་ལྟར་གསལ་བོ་གསལ་རྐྱང་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་ད་དེ་དཔེར་ན་ང་ཚོ་ག་ཟེར་དེ་ད་རུང་དེ་ད་མེག་རོན་ངོས་ནས་སྐད་ཆ་གལ་ཆེ་བོ་ཅིག་ག་ལ་ད་དེ་གང་ལྟར་ད་དཔེར་ན་ད་ལྟ་གི་དེ་ཟེར་ལ། ཁ་ཟེར་དེ་ཨ་རི་དང་ཡུཀ་རེན་གཉིས་ཀྱི་དེ་རེད་ད་ཅིག་ད་ལྟ་ར་ཤི་ཡ་ཡུཀ་རེན་དཀའ་ངལ་སེལ་སྒང་ལ་ད་ཉི་མ་30་ག་ད་དམག་མི་བྱེད་ཐབས་ལམ་ཅིག་རེད་བ། འོ་དེ་ཐབས་ལམ་དེ་ལ་ར་ཤི་ཡའི་ངོས་ནས་ཁས་ལེན་གལ་བྱེད་ཀྱི་མི་འདུག་བ་རེད་བ། འོ་དེ་ཚོ་ཁས་ལེན་མ་བྱས་རྒྱུ་མཚན་གཙོ་བོ་ད་རྡོག་རྡོག་གང་ལྟར་ད་ལྟ་ཟེར་ལ་པུ་ཏིན་གྱི་ཐབས་ཇུས་ག་རེ་བསྟན་སོང་ན་ད་རྦད་དེ་གང་མགྱོགས་མགྱོགས་ས་ཆ་གང་མང་མང་ཟ་ཡ་གང་མགྱོགས་མགྱོགས་གང་ལྟར་བས་ད་ཅིག་ཁེ་བཟང་མང་པོ་ཞེ་པོ་ཅིག་ལ་ཨ་ནི་དེ་གི་རྗེས་ནས་གཞི་ནས་ད་གང་ལྟར་ད་ཅིག་ར་ཤི་ཡ་ལ་གང་ལྟར་ཁེ་བཟང་མང་ར་ཟེར་བ། ར་ཤི་ཡ་ལ་གང་ལྟར་བས་གོ་སྐབས་མང་ར་ཡིན་དེ་འདྲ་གི་ཐབས་ཇུས་དང་དེ་འདྲ་གང་ལྟར་བས་ད་ཅིག་འཆར་གཞི་ཞིག་བཏིང་གི་ཡོད་རེད་ལབ་དེ་འདྲ་གང་ལྟར་བས་སྐད་ཆ་དེར་མེག་རོན་ངོས་ནས་བཤད་རེད་བ། ད་དེ་ཤུགས་ལ་རྡོག་རྡོག་གང་ལྟར་ཕར་ཕྱོགས་དེ་ལ་ར་ཤི་ཡའི་ངོས་ནས་དེ་འདྲ་གི་གང་ལྟར་བས་ད་ཅིག་གང་ལྟར་ཅིག་སྐད་ཆ་ཐད་ཀར་བཤད་ན་འདོད་རྔམ་ཨ་ནི་དེ་འདྲ་གང་ལྟར་བས་ད་ཅིག་ཐབས་ཇུས་གཞན་རང་ཚོ་དང་གཡོ་ཇུས་གཞན་རང་ཚོ་བཏིང་རེད་བ། འོ་དེ་ལ་གཞིགས་པའི་ད་ཚུར་ཕྱོགས་དེ་ལ་ཡུ་རོབ་དང་ཁོ་ཚོ་ངོས་ནས་དཔེར་ན་ད་མ་འོངས་པ་དམག་མི་བཏང་ད་ཚུར་གང་ལ་གང་ལྟར་བས་དེ་ར་ཤི་ཡ་ལ་མ་བསྟུན་པའི་དོན་ཅིག་བྱེད་དགོས་འདུག་ལབ་ཡང་དེ་འདྲ་གང་ལྟར་བས་སྐད་ཆ་དེ་འདྲ་གང་ལྟར་ཅིག་བཤད། ཨ་ནི་ད་དེ་ནི་དཔེར་ན་ང་ཚོ་ཁ་ཟེར་དེ་མེག་རོན་གྱི་དེ་འདྲ་སྐད་ཆ་བཤད་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་ལྟ་དབྱིན་ཇི་གི་སྲིད་བློན་ཀའི་སི་ཊར་མར་གྱི་ངོས་ནས་ཡང་ཕལ་ཆེར་ཁ་སང་ཚེས་16་ཉིན་ཚོ་དེ་འདྲ་ཡང་བས་ད་གང་ལྟར་གསལ་བསྒྲགས་སོགས་བྱས་འདུག་ད་གང་ལྟར་མ་འོངས་པ་དམག་མི་བཏང་ཡ་སོགས་ལ་ཨ་ནི་དམག་མི་བཏང་ཡ་ཙམ་མ་ཡིན་པ་ད་གང་ལྟར་དེ་འདྲ་ཁ་ཟེར་དེ་ད་གང་ལྟར་ཁོ་དམག་མི་བཏང་ཡ་ལབ་མཁན་དེ་ཁ་ནས་ལབ་ཡ་ཙམ་འགྲིག་གི་ཡོད་མ་རེད། དེ་ལས་གལ་ཆེ་དེ་ད་དམག་མི་གང་འདྲ་བཏང་ཡིན། རྒྱལ་ཁབ་སུ་སུ་དམག་མི་བཏང་ཡིན། ཨ་ནི་དམག་མི་གི་ཁ་གྲངས་ག་རེ་བཏང་ཡིན། ཨ་ནི་དམག་མི་དེ་ག་པར་ག་པར་བཞག་དགོས་ལབ་མཁན་དེ་སྒང་ལ་ད་དེ་འཆར་གཞི་དང་དེ་གྲ་སྒྲིག་ཚང་མ་དགོས་རེད། དེ་མ་གཏོགས་ཁ་ཙམ་གྱིས་ཁོས་གལ་འགྲིག་གི་ཡོད་མ་རེད་བ། དེ་འདྲ་སོང་ཙང་ད་འདི་ཡོང་བཞིན་པའི་ད་ཕལ་ཆེར་ད་ལན་གྱི་བདུན་ཕྲག་སོ་ནང་ལ་དབྱིན་ཇི་གི་ནང་ལ་འགོ་ནས་ད་ད་དེ་ཡུ་རོབ་ཀྱི་རྒྱལ་ཁབ་ཡང་མ་གང་ལྟར་ཅིག་ཡུཀ་རེན་ཕར་རྒྱབ་སྐྱོར་བྱེད་མཁན་རྒྱལ་ཁབ་ག་ལ་གང་འཚམ་ཅིག་ཕར་འཛོམས་བྱས་ཡང་ཚོགས་འདུ་ཚོགས་ཡི་འདུག་བ། རེད་བ། ད་དེ་གི་རྒྱལ་ཁབ་ཚང་བས་དེ་ཡང་དེ་ཚོགས་པ་གསར་པ་རེད་ཟེར། ད་དེ་ཚོགས་པ་དེ་ཁ་སང་དུ་དབྱིན་ཇི་གི་ནང་ལ་ད་ཁ་སང་དུ་ཨ་རི་དང་ར་ཤི་ཡའི་ངོས་ནས་ཡུ་རོབ་དེ་ཞེ་པོ་ཅིག་ཐག་ལ་སྤེལ་བྱེད་སྐབས་སུ་དེ་སྐབས་སུ་ཡུ་རོབ་ནང་ལ་ག་ཚོད་དེ་དབྱིན་ཇི་གི་ནང་ལ་ཡུ་རོབ་ཀྱི་དེར་ཛ་དྲག་གི་ཚོགས་འདུ་ཚོགས་སོང་རེད་བ། འོ་དེ་གི་ཚོགས་འདུ་ཚོགས་ཚར་རྗེས་ལ་ད་དབྱིན་ཇི་གི་སྲིད་བློན་ཀའི་སི་ཊར་མར་གྱི་ངོས་ནས་ད་ཕར་ཡུཀ་རེན་ལ་རྒྱབ་སྐྱོར་བྱས་དེ་འདྲ་གི་ད་ག་ད་གནད་འགག་ཅིག་ལ་གཞིགས་བྱས་ཚོགས་པ་གསར་པ་རུ་ཟིན་ཡིན་པ། དཔེར་ན་དེའི་ཚོགས་པ་གསར་པ་དེ་མིང་ལ་དེ་རེད་ག་ཟེར་དེ། Coalition of Willing ལ་ Willings ལ་ད་ག་རྒྱབ་སྐྱོར་བྱས་དེ་བར་གྱི་དེ་རེད་ག་ཚོགས་པ་རུ་བཙུགས་ཡིན་པ། འོ་ད་དེ་གི་ཚོགས་པ་དེ་འགོ་ནས་ད་ད་ལན་དེ་འདྲ་ཐུག་གི་ཡིན་ལ། ད་དེ་ཐུག་གི་རྒྱུ་མཚན་གཙོ་བོ་ད་མ་འོངས་པ་ཡུཀ་རེན་བདེ་འཇགས་སྒང་ལ་ འགན་ག་རེ་འཁུར་འདུག་དམག་མི་ག་རེ་བཏང་དགོས་འདུག་སུ་སུ་དམག་མི་བཏང་རེད། ག་བ་ག་བ་བཞག་དགོས་འདུག་ལབ་ག་རེ་ད་ཅིག་ད་དཔེ་དེ་ཁ་ལོ། དིང་མ་རང་ནས་ག་ད་གྲོས་བསྡུར་བྱས་བྱས་འདུག་ཨ་ནི་ཁོང་ཚོ་ཅིག་འཛོམས་ཡས་ཡིན་པ་དེ་རེད། ག་ད་ག་རེ་གསལ་བསྒྲགས་བྱས་སོང་། དེ་འདྲའི་གནས་ཚུལ་དེ་རེད། ག་ད་དེ་རུ་བ་དེ་ཚོ་ལྟ་ཡི་སྐབས་སུ་ད་ག་ད་ད་ལྟའི་ཆར་ཡུ་རོབ་ཀྱི་ངོས་ནས་ག་ད་ཕར་གོམ་པ་ཤུགས་ཆེ་བོ་ཞེ་པོ་རྒྱག་གི་འདུག་བ། རེད་བ། ད་དེ་ཡང་སྤྱིར་བཏང་སྐད་ཆ་དྲང་པོ་བཤད་ན། ད་ལྟ་མ་འོངས་པ་ཡུཀ་རེན་གྱི་བདེ་འཇགས་སྲུང་སྐྱོབ་བྱེད་ཆེད་དུ་ཡུ་རོབ་ཀྱི་དམག་མི་ལྟ་ཡ་ལ་ཡང་དེ་ཚོ་སྒང་ལ་ཨ་རི་གི་རྒྱབ་སྐྱོར་ཅིག་མེད་པ་ན་དཔེ་ཡུ་རོབ་ལྕགས་ཟིང་པོ་ཆགས་ཡོད། ད་དེ་ག་རེ་ཟེར་ན། ད་ད་ལྟ་ཚེ་ལ་ཡུ་རོབ་འདི་ག་ལོ་ད་དཔེ་དེ་སྤུ་གུ་མ་ཆགས་འདྲ་ཆགས་བསྡད་རོགས། ད་སྤྱིར་བཏང་ད་སྔོན་མ་ལོ་རྒྱུས་ལ་ད་སྟོབས་ཆེ་བོ་ཞེ་པོ་རེད། དེ་ན་ད་དཔེ་དེ་ལོ་30 40་ནང་ལ་ཁོང་ཚོས་དཔེ་སྣང་མེད་ཤོར་རོགས། ད་དེ་བདེ་སྲུང་དེ་ཚོ་སྒང་ལ་དོ་སྣང་བྱས་སོང་ར། ཡང་མ་གང་ལྟར་ཅིག་བདེ་སྲུང་སྒང་ནས་དཔེ་དེ་ཨ་རི་ལ་བརྟེན་མང་དྲགས་རུ་བ་རེད་བ། དེར་སོང་ཙང་ད་ད་ལྟ་ཚེ་ལ་ཡུ་རོབ་ཀྱི་ཅིག་ད་དམག་མི་ཚོ་བཏང་ན་གང་ལྟར་ཕེ་ན་ཉེན་ཁ་ཞེ་པོ་ཅིག་རུ་བ། དཔེར་ན་ད་ཁ་སང་ཐོག་ར་ཤི་ཡ་ལ་ཡ་བྱས་ན་གལ་སྲིད་ཡུ་རོབ་ནང་ལ་གལ་སྲིད་ཡུཀ་རེན་ནང་ལ་ཡུ་རོབ་ཀྱི་དམག་མི་ཕྱི་ལོགས་ཡོད་ན་ཨ་འདི་ཁ་ལོ་ད་ཞི་བདེ་སྲུང་སྐྱོབ་བྱེད་མཁན་གྱི་དམག་མི་ཚོ་ར་ཡང་མ་རྒྱལ་སྤྱིའི་ཁྲིམས་དང་མཐུན་པའི་དམག་མི་དེ་ཚོ་ལ་རྩ་བ་ཉིད་ནས་ངོས་འཛིན་བྱེད་མེད། དེ་ལས་ལྡོག་སྟེ་བས་དེ་དྲག་སྤྱོད་ཚོགས་པ་འདྲ་ངོས་འཛིན་བྱེད་རོགས། ད་དེ་ཤུལ་ལ་རྡོག་རྡོག་གང་ལྟར་ར་ཤི་ཡའི་ངོས་ནས་ད་ཁོང་ཚོ་ལ་ཕར་དབྱིན་ཇི་སྐད་དུ་མ་སོང་ཨེ་ཊེག་ལབ་རོགས་གང་ལྟར་ཅིག་དཀའ་ངལ་དེར་སྤྲད་ཡིན་པའི་ན་སྐད་ཆ་བཤད་རོགས། དེ་འདྲའི་སྐབས་སུ་ད་ཨ་རི་གི་རྒྱབ་སྐྱོར་ཅིག་ཡིན་གཅིག་གལ་ཆེ་དགོས་ཡ་དགོས་ཀྱི་ཡོད་རེད། དེ་འདྲ་གང་ལྟར་ད་ལྟའི་ཆར་ཨ་རི་ཅིག་བྱེད་ཀྱི་མེད་སོང་ཙང་གང་ལྟར་ཡུ་རོབ་ཁོ་རང་གི་གང་ལྟར་བས་གང་ལྗན་ལྗན་གྱི་ཐོག་ནས་དེ་འདྲའི་གང་ལྟར་བས་ད་ཅིག་འཆར་གཞི་དང་གང་ལྟར་གྲ་སྒྲིག་ཅིག་བྱེད་རུ་ད་ནི་འདི་བྱ་བ་ནང་བསྟན་གྱི་དེ་ལ་འབྲས་བུ་ག་ཚོད་དེ་མི་ད་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་ཀྱི། ད་དེ་ཡང་སྤྱིར་བཏང་ད་ག་ཚད་དེ་ད་ལྟ་ཡོང་བཞིན་པའི་ད་ལྟ་ག་ཚད་དེ་དབྱིན་ཇི་ནང་ལ་དེ་རིང་ཚོགས་པའི་ཚོགས་འདུ་ནང་ལ་ཡུ་རོབ་ཀྱི་རྒྱལ་ཁབ་ཙམ་མ་ཡིན་པ་ད་སྤྱིར་བཏང་དེ་རིང་ད་ཅིག་ཡུ་རོབ་མ་ཡིན་པའི་རྒྱལ་ཁབ་དེ་ལ་སླེབས་འདུག་བ། དཔེར་ན་ད་གནས་ཚུལ་ཁ་ཤས་ལ་ལྟ་ཡ་སྐབས་སུ་ཁེ་ན་ཌ་ད་ཡོང་གི་རེད། ཁོ་དེ་ཡང་ཉེ་བོ་ཆགས་རེད། དེ་ཙམ་མ་ཡིན་པ་ཕལ་ཆེར་ཏར་ཀི་ཡང་སླེབས་འདུག་བ། རེད་བ། ནས་ཙམ་མ་ཡིན་པ་ཏར་ཀི་ཡང་དམག་མི་ཕར་བཏང་ཡ་སྐད་ཆ་དེར་བཤད་འདུག་བ། རེད་བ། དེ་ཚོ་ལ་ལྟ་སྐབས་ཀྱང་ད་ལྟའི་ཆར་ཅིག་ཡང་ཕྱོགས་གཞན་པ་ཅིག་ནས་རེ་བ་ཡོད་པའི་བཟོ་འདྲ་ཅིག་གང་ལྟར་ཅིག་ཆགས་བྱས། ད་དེ་དཔེར་ང་ཚོ་ག་ཟེར་དེ་ཨ་རི་དང་ར་ཤི་ཡ་གཅིག་པའི་དེ་རེད། ད་ཅིག་ཁེ་བཟང་དེ་རྒྱལ་སྒོ་ལ་བརྟེན་བྱས་དམག་མཚམས་བཞག་ན་འགྲིག་གི་མ་རེད་བ། དང་པོ་ཡུ་རོབ་ལ་གནས་ཡོད་རེད། ནི་ཡུ་རོབ་ཙམ་མ་ཡིན་པ་དཔེར་ན་ད་ད་ལྟ་གི་ངས་ལབ་ལབ་ད་ཏར་ཀི་དེ་ཚོ་ལ་ཡང་དེ་ཤུགས་རྐྱེན་སྤྲད་ཡོད་རེད་བ། ག་རེ་ཟེར་ན་ཏར་ཀི་དང་ར་ཤི་ཡ་གཉིས་དེ་ལོ་རྒྱུས་སྒང་ནས་ཡང་ཁོ་གཉིས་ག་ལ་གང་འཚམ་དཀའ་ངལ་ཡང་དེ་ཙམ་མ་ཡིན་པ་ད་གང་ལྟར་ཁོ་ཚོ་ས་ཁུལ་གཅིག་གི་ད་དེ་རྒྱལ་ཁབ་ལ་ཆགས་ཡོད་རེད་བ། དཔེར་ན་ཆ་ན་མཚོ་ནག་པོ་ནང་ལ་ར་ཤི་ཡ་སྟོབས་དེ་ཞེ་པོ་སླེབས་ཏེ་ཏར་ཀི་གི་དེ་མ་རེད་བ། ད་དེ་ཁེ་བཟང་མ་རེད་བ། ཏར་ཀི་གི་སྒོ་དེ་མ་རེད་བ། དེར་སོང་ཙང་དེ་ལ་གཞིགས་པའི་ཡང་ཁོ་གོམ་པ་རྒྱག་ཆེད་ཡང་ཏར་ཀི་དང་ཏར་ཀི་གི་ད་ལྟ་ཆ་དེ་འདྲའི་འཛུལ་ཞུགས་ཅིག་བྱེད་ཀྱི་མེད་རེད་བསམ་འདྲ་ཅིག་རེད་ཤག་ད་ཡིན་ན་ངས་གནས་ཚུལ་ཁོ་ཚོས་ག་རེ་འདྲ་བྱེད་དུས་དུས་འདི་ད་ཚོ་ད་རྗེས་ལ་ལྟ་ཡ་འདྲ་ཅིག་ཆགས་བསྡད་ཤག་དེ་བཞིན་ད་དེ་ཏིག་ཡང་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་ཚུལ་ད་འདི་ག་ཟེར་དེ། ཕལ་ཆེར་ད་ད་ལན་གྱི་བདུན་ཕྲག་ནང་ལ་འདི་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་དང་ར་ཤི་ཡའི་སྲིད་འཛིན་པུ་ཏིན་གཉིས་ཅིག་ཐུག་ཡས་མེད་འདི་འདྲའི་གང་ལྟར་བའི་གནས་ཚུལ་ཞིག་གང་ལྟར་ཅིག་དེ་རིང་ད་ཁོ་གཉིས་ཐུག་ཡས་དོ་དོ་ད་གང་ལྟར་ད་ར་ཤི་ཡ་ཡུཀ་རེན་གཉིས་བར་གྱི་དཀའ་ངལ་དེ་མགྱོགས་པོ་ཞེ་པོ་ཅིག་ཐག་གཅོད་བྱས་སོང་ར། ཡང་མ་མགྱོགས་པོ་ཞེ་པོ་ཅིག་མཇུག་སྒྲིལ་ཆེད་དུ་ཨ་ནི་ཡང་ཁོ་གཉིས་ཅིག་ཐུག་ཡས་ཡིན་པའི་དེ་འདྲའི་གང་ལྟར་བའི་གནས་ཚུལ་རོ། དེ་ཡང་མ་གང་ལྟར་དེ་འདྲའི་གང་ཐུག་ཡས་ཡིན་པའི་གང་ལྟར་གསལ་བསྒྲགས་ཅིག་ད་ཌོ་ནལ་ཊམ་གྱི་ངོས་ནས་དེ་རེད། ད་ཅིག་ཁ་ཆེ་ས་ཁུལ་ལ་ལྟ་མཁན་གྱི་དེ་རེད། གང་ལྟར་སྐུ་ཚབ་ཅིག་བདམས་པའི་འོག་ད་དེ་སྐུ་ཚབ་ངོས་ནས་ཨ་ནི་དེ་འདྲ་གི་གསལ་བསྒྲགས་རོ་བྱེད་ཀྱི་འདུག་ཨ་ནི་དམིགས་སུ་བཀར་བྱས་དེའི་སྐུ་ཚབ་དེ་དེ་ལྟར་ཁ་སང་གི་བདུན་ཕྲག་ཚོ་ནང་ལ་ཕར་ར་ཤི་ཡ་ནང་འགྲོ། ཨ་ནི་ར་ཤི་ཡའི་སྲིད་འཛིན་ཕ་ནས་ར་ཤི་ཡའི་སྲིད་འཛིན་པུ་ཏིན་དང་ཐུག་བྱས་ད་ཅིག་གྲོས་བསྡུར་སོགས་ག་ལ་གང་འཚམ་ཅིག་བྱས་པ་འོ། ད་དེ་ཆ་ས་ཆ་ད་གང་ལྟར་མདང་དགོང་ད་ཁོ་ངོས་ནས་དེ་འདྲ་གང་ལྟར་ཕར་གསལ་བསྒྲགས་བྱས་སོང་ར། ཨ་ནི་དེ་འདྲའི་གསལ་བསྒྲགས་བྱས་ཙམ་མ་ཡིན་པ་ད་གང་ལྟར་ཡོང་བཞིན་པའི་ད་དེ་འདྲ་པུ་ཏིན་དང་ཊམ་གཉིས་ཀྱི་ཚོགས་འདུ་ཡར་ལ་ཡང་གང་ལྟར་ཁོ་གཉིས་ཐུག་ཡས་དེ་དཔེ་ཞེ་པོ་ཅིག་གང་ལྟར་ལེགས་གྲུབ་ཅིག་ཡོང་གི་ཡོད། དེ་འདྲ་གང་ལྟར་ཁོ་རང་པའི་རྣམ་འགྱུར་སོགས་བསྟན་གྱི་འདུག་ད་དེ་མདོ་དོན་གང་ལྟར་ད་ཊམ་གྱི་ངོས་ནས་ར་ཤི་ཡ་ཡུཀ་རེན་གྱི་དམག་གི་གང་ལྟར་མཇུག་སྒྲིལ་དང་གང་ལྟར་དཀའ་ངལ་སེལ་དང་ཐབས་ལམ་འགྱུར་བ་འོ། ད་དེ་ཐབས་ལམ་དེ་ལ་པུ་ཏིན་གྱི་འཐད་པ་ཡོད་བ། ཡང་མ་གང་ལྟར་པུ་ཏིན་གྱི་འདོད་པ་ཞེ་པོ་ཡོད་པའི་དེ་འདྲའི་གསལ་བསྒྲགས་སོགས་བྱེད་རོགས་འོ། དེ་ཚོ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལན་པུ་ཏིན་དང་ཊམ་ཐུག་ཡས་དེ་གི་གང་ལྟར་བས་ད་ཅིག་ཐག་གཅོད་ཅིག་བྱེད་ཐུབ་ཀྱི་ཡོད་པའི་གང་ལྟར་རྣམ་འགྱུར་དེ་བསྟན་གྱི་འདུག་ད་ཡིན་ན་དེ་བལྟས་པ་དང་ད་ཡི་ག་ཚད་བྱེད་ཐུབ་མི་ཐུབ་དེ་རང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆ་བཞག་ན། དེ་ཙམ་མ་ཡིན་པ་ཁ་ཟེར་དེ་ད་དེ་པུ་ཏིན་དང་ཊམ་གཉིས་ད་ད་ལན་དེ་འདྲ་ཐུག་ཡ་ཙམ་མ་ཡིན་པ་དེ་གི་མཉམ་པོ་ན་ད་ཕལ་ཆེར་ཁ་སང་ཚེས་16་གི་ཉིན་ཚོ་ལ་ཊམ་ཁོ་རང་ངོས་ནས་དེ་འདྲ་ལབ་ཡི་འདུག་བ། ད་ཕལ་ཆེར་ད་སང་ཉིན་དེ་ད་ཁ་ཟེར་དེ་ད་ཕལ་ཆེར་དེ་དེ་རིང་ལབ་ཡིན་ཟེར། ཊམ་གྱི་ཁ་ཟེར་དེ་ཚེས་17་ཉིན་ལ་ལབ་ཡིན་ཟེར། ད་དེ་ད་སང་ཉིན་དེ་ད་ཚེས་18་མ་དེ་ད་སང་ཉིན་དེ་ད་གཟའ་མིག་དམར་གྱི་ཉིན་ཚོ་ལ་ཊམ་གྱི་ངོས་ནས་ཨ་ནི་ཡང་པུ་ཏིན་ལ་སྐད་ཆ་དེར་བཤད་མི་སྐད་ཆ་བཤད་འདུག་བ། ད་ཕལ་ཆེར་དེ་སྐད་ཆ་བཤད་དེ་ད་ཕལ་ཆེར་ད་ཁ་པར་བརྒྱུད་ནས་འདྲ་བོ་ཞིག་གང་ལྟར་ཡིན་ཟེར་བ། ད་སོང་ད་གང་ལྟར་སང་ཉིན་གཟའ་མིག་དམར་ཉིན་ལ་ཨ་ནི་ཡང་ཁོ་གཉིས་སྐད་ཆ་བཤད་རྗེས་མགོ་ནས་ད་དེ་འདྲ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ལ་གྲོས་བསྡུར་དེ་བྱས་པའི་དེར་གནས་ཚུལ་ཅིག་དེང་གི་འདུག་ད་ཡིན་ན་དེ་ཁོ་ཚོ་དེ་འདྲ་གི་ཐབས་ཤེས་བྱས་དེ་འདྲ་གི་ཤུགས་རྒྱག་ནང་ད་གི་ད་དམག་དེ་ག་ཚོད་ཅིག་མགྱོགས་པོ་མཇུག་སྒྲིལ་འདུག་དེ་དང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆ་ད་དེ་ཡང་ཅིག་ད་ད་ལྟ་རེ་གི་ད་བའི་དམག་སྲིད་གནས་སྟངས་འདྲ་བོ་དང་ཨ་ནི་ད་ཁ་ལོ་ཅིག་གནས་ཚུལ་མཁྱེན་ཡོང་ནས་ལྟ་བ་ན། ཁ་ཁོ་གཉིས་ར་ཤི་ཡ་ཡུཀ་རེན་དཀའ་ངལ་དེ་མགྱོགས་པོ་ཞེ་པོ་མཇུག་སྒྲིལ་ཏོག་ཙམ་གང་ལྟར་ཁག་པོ་འདྲ་བོ་ཅིག་ཆགས་བསྡད་ཤག་དེ་ཕྱི་ད་དེ་ཡང་ཏིག་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་སོང་། ད་དེ་ཕལ་ཆེར་ཁ་སང་ཚེས་16་གི་ཉིན་ཚོ་ལ་འདི་ཡུཀ་རེན་གྱི་དེ་རེད་ད་ཅིག་དམག་མི་ཁྱོན་ཡོངས་ཀྱི་ཨ་ནི་དམག་སྤྱི་ཆེན་མོ་དམག་དཔོན་དེ་ད་སུ་རི་སི་ཀི་ལ་རོ་ཁོ་གི་ངེས་ནས་གང་ལྟར་བས་ད་གསལ་བསྒྲགས་སོགས་ལ་གལ་ཆེ་བོ་ཅིག་ག་རེ་བྱས་ད་དེ་གང་ལྟར་ད་ད་ལོ་དེ་ད་2025་དེ་འགོ་བཙུགས་པ་ནས་བཟུང་རྗེས་ད་ཡུཀ་རེན་དམག་མི་ངོས་ནས་ཨ་ནི་ད་ལྟ་ར་ཤི་ཡའི་དམག་མི་ལ་གང་ལྟར་ཕར་ད་ཅིག་ཤི་རྨས་ཀྱི་གང་ལྟར་ད་ཅིག་དཀའ་ངལ་འགྲོ་བ་ད་དེ་དཀའ་ངལ་འཕྲད་རྒྱུ་གྲངས་ཚད་དེ་ཕལ་ཆེར་ད་ཅིག་རྦད་དེ་ཁྲི་གཅིག་དེ་འདྲ་བརྒལ་ཡོད། དེ་འདྲ་གང་ལྟར་བས་ཁོ་རང་ཅིག་ད་སྙན་ཐོ་སོགས་ལ་བརྟེན་ཨ་ནི་དེ་འདྲ་གང་ལྟར་གསལ་བསྒྲགས་རོགས་བྱས། ཨ་ནི་དེ་འདྲ་གསལ་བསྒྲགས་བྱས་ཙམ་མ་ཡིན་པ་ད་དེ་ཚོ་གང་ལྟར་བས་ཡུཀ་རེན་གྱི་དམག་མི་ཅིག་བྱས་ཡིན་བ་ཡང་མིན་ཡུཀ་རེན་གྱི་དམག་མི་ངོས་ནས་གང་ལྟར་བས་ད་ཅིག་ཁ་ལོ་ད་ཅིག་དཀའ་ལས་བརྒྱབ་པའི་གང་ལྟར་ད་འབྲས་བུ་འདྲ་བོ་རེད་འདུག་དེ་འདྲ་གང་ལྟར་ཁོ་རང་བས། གསལ་བསྒྲགས་འགྲོ་བཞིན་རེད་བ། ད་དེ་ཤུགས་ལ་གང་ལྟར་ཅིག་གང་ལྟར་ཟླ་བ་ཁ་ཤས་རིང་ལ་ནི་ཡུཀ་རེན་གྱི་དམག་མི་ངོས་ནས་ཕར་ད་ཅིག་ར་ཤི་ཡའི་དམག་མི་ལ་ཤུགས་ཆེ་བོ་ཞེ་པོ་ཅིག་འཛིང་མཁན་ཙམ་མ་ཡིན་པ་ཕར་གང་ལྟར་ཕར་དཀའ་ངལ་ག་ལ་གང་འཚམ་སྤྲད་ཡོད་དེ་འདྲ་གང་ལྟར་ཕར་གནས་སྟངས་འདྲ་བོ་ཅིག་ཨ་རེད། འོ་ལགས་སོ། ད་དེ་རིང་ཕར་ཞིག་དང་ཁ་ཟེར་དེ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕར་ཞིག་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་དེ་བཞིན་ད་དེ་མཉམ་དེང་སང་ཚོ་ད་ལྟ་བརྙན་ཐུང་གི་ད་གནད་དོན་གཉིས་པ་དེ་ག་རེ་གོ་ད་དེ་ད་ལྟ་ཁ་སང་སྤྱི་ཟླ་3་པའི་ཚེས་15་གི་ཉིན་སོགས་ལ་ད་ལྟ་ཨ་རི་ངོས་ནས་ད་ལྟ་ཧུ་ཐི་ལ་ཕར་ད་ཅིག་གཏོར་སྐྱོན་ཤུགས་ཆེ་བོ་ཞེ་པོ་ཞིག་བཏང་བ་དེ་རེད། གང་ལྟར་བས། གནས་ཚུལ་གྱི་སྐོར་ལ་གང་ལྟར་ཅིག་ཆར་ད་དེ་གི་དེ་ལྟར་གཏོར་སྐྱོན་བཏང་སྟངས་རྡོག་རྡོག་གང་ལྟར་ད་ཁ་སང་ཚེས་15་གི་ཉིན་ད་ལྟ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་གྱི་ངོས་ནས་ཨ་ནི་ཨ་རིའི་དམག་མི་ལ་གང་ལྟར་བས་བཀའ་བཏང་ཚར། ག་རེ་བཀའ་བཏང་ཟེར་ན་ད་དེ་ད་ལྟ་ཡེ་མེན་གྱི་ནང་ལ་ཡོད་རྒྱུ་གི་ཨ་ནི་ཧུ་ཐི་དམག་མི་ཚོགས་པ་ལ་ད་གཏོར་སྐྱོན་ཤུགས་ཆེ་བོ་ཞེ་པོ་ཞིག་བཏང་དགོས་ཟེར། ཨ་ནི་ད་དེ་གི་གཏོར་སྐྱོན་ད་ལྟ་སྔོན་མ་ད་ལྟ་ཅིག་ད་ལྟ་ཨ་རིའི་སྲིད་འཛིན་རྙིང་པ་ད་བའི་ཌེན་ལ་མ་སྤྲོད་པའི་ཅིག་ད་གཏོར་སྐྱོན་དམིགས་བསལ་བ་ཅིག་ཨ་ནི་གཏོར་སྐྱོན་ཞེད་སྣང་ཚ་བོ་ཞིག་བཏང་གི་ཡོད་དེ་རེད། གང་ལྟར་བས་བཀའ་བཏང་ཡོད། ཨ་ནི་དེ་འདྲའི་བཀའ་ཅིག་ག་འཕྲད་ནི་ད་ཁ་སང་གཏོར་སྐྱོན་ག་ལ་གང་འཚམ་ཤུགས་ཆེ་བོ་ཞིག་བཏང་ཡོད་དེ་རེད། གང་ལྟར་བས་གནས་ཚུལ་འདྲ་བོ་ཅིག་གང་ལྟར་ཅིག་དེང་དུས་དཔེར་ན་ཁ་སང་གཏོར་སྐྱོན་ནང་ལ་ད་དང་པོ་དེ་ད་ཡེ་མེན་གྱི་རྒྱལ་ས་ད་ས་ནད་ལ་རུ་བ་འོ་དེའི་ནང་ལ་གཏོར་སྐྱོན་བཏང་ཡོད་པ། ཨ་ནི་དེ་ཙམ་མ་ཡིན་པ་ད་ད་དེ་ཧུ་ཐི་དམག་མི་ཚོགས་པ་དང་འབྲེལ་བ་ཡོད་དེ་ད་ཅིག་དམག་སྒར་གལ་ཆེ་བ་བཟོ་འདྲ་ཡང་མིན་ན་དེ་རེད་ད་ཅིག་མི་མེད་གནམ་གྲུ་བཟོ་ས། ཨ་ནི་དེ་ཙམ་མ་ག་ད་དེ་འདྲའི་མཚོན་ཆ་བཟོ་ས་ཡི་བཟོ་གྲྭ་དེ་རུ་བ་འོ་དེ་ཚོ་གང་ལྟར་ད་ཅིག་དེ་ཚོ་ནང་གཏོར་སྐྱོན་ག་ལ་གང་འཚམ་ད་ཤུགས་ཆེ་བོ་ཞིག་བཏང་ཡོད་པ། ཨ་ནི་གཏོར་སྐྱོན་བཏང་ཡ་ཚོ་ནང་ལ་ཕར་གཏོར་སྐྱོན་བཏང་ཡ་ཙམ་མ་ཡིན་པ་ག་དེ་ནང་ལ་ཕལ་ཆེར་མི་ཁོ་རང་31་ཙམ་31་ཙམ་ད་བས་ད་ཅིག་བསད་ཡོད་པའི་དེ་རེད། གང་ལྟར་བས་གནས་ཚུལ་འདྲ་བོ་ཅིག་གང་ལྟར་ཅིག་དེ་རུ་བ་འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ཁ་སང་ཚེས་15་གི་ཉིན་ཚོ་ལ་ཨ་ནི་ཨ་རི་ངོས་ནས་ཨ་ནི་གཏོར་སྐྱོན་ག་ལ་གང་འཚམ་ཤུགས་ཆེ་བོ་ཞིག་བཏང་ཡོད། ད་གང་ལྟར་གསལ་བོ་གསལ་རྐྱང་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་ཨ་ནི་དེ་གི་མཉམ་དུ་ད་འདི་ཁ་སང་ཚེས་15་ཉིན་ལ་འགོ་ནས་ཡང་འདི་ཨ་རི་ངོས་ནས་དེ་རེད་ད་ཅིག་ཧུ་ཐི་དམག་མི་ཚོགས་པ་ལ་གང་ལྟར་བས་གཏོར་སྐྱོན་བཏང་གི་ད་ཅིག་རྒྱུ་མཚན་འདྲ་བོ་ད་གང་ལྟར་དེ་ད་ལྟ་ཕལ་ཆེར་ཁ་སང་ཚེས་15་གི་སྔོན་ལ་ཕལ་ཆེར་ཚེས་12་13་ཚོ་ནང་ལ་ད་ཨི་ཟི་རལ་གྱི་ངོས་ནས་ཨ་ནི་ཡང་ཁ་སང་འདི་ད་འདི་གྷ་ཟ་ནང་ལ་ཉི་མ་ཉི་མ་ལ་རྒྱལ་སྒོ་ཡོད་ད་ཅ་ལག་ཞིག་དབོར་གྱི་ཡོད་པ། ཨ་ནི་དེ་ཙམ་མ་ཡིན་པ་ད་གང་ལྟར་གྷ་ཟ་ནང་ལ་དེ་ད་ཅིག་གློག་ཚོ་གང་ལྟར་ཅིག་འགྲོ་རུ་བ་འོ་དེ་ཚོ་ཚང་མ་ཕལ་ཆེར་ད་ཅིག་ཨི་ཟི་རལ་ངོས་ནས་གང་ལྟར་ཅིག་བཀག་ཚར་རུ་བ་འོ། ད་དེ་བཀག་ལ་བརྟེན་བྱས་ཨ་ནི་ཧུ་ཐི་ངོས་ནས་ཨ་ནི་ཡང་ད་ཨི་ཟི་རལ་ལ་ཕར་སྡིགས་ར་སོགས་ཉེན་བརྡ་སོགས་ག་རེ་བཏང་ཟེར་ན་ཨ་ནི་དེ་ཚོ་རྦད་དེ་མ་བཏང་ཡིན་ན་ཨ་ནི་ཡང་འགོ་ནས་ཁ་ས་དེ་ད་ཅིག་མཚོ་དམར་པོ་བརྒྱུད་འགྲོ་མཁན་དེ་རེད་ད་ཅིག་ཨི་ཟི་རལ་གྱི་གྲུ་གཟིངས་དང་གང་ལྟར་ད་ཅིག་ཨ་རིའི་གྲུ་གཟིངས་སོགས་ལ་གཏོར་སྐྱོན་བཏང་ཡིན་པ་དེ་རེད། གང་ལྟར་ཁོ་ཚོ་སྡིགས་ར་དང་ཉེན་བརྡ་སོགས་ཤིག་གང་ལྟར་བཏང་ཞིག་བ་འོ། ད་དེ་གི་སྡིགས་ར་ཉེན་བརྡ་བཏང་དེ་ལ་བརྟེན་བྱས་ཨ་ནི་ཨ་རི་གི་ངོས་ནས་ད་ཁ་སང་ཚེས་15་ཉིན་ལ་ཨ་ནི་ཧུ་ཐི་ལ་གཏོར་སྐྱོན་བཏང་ཡོད་དེ་འདྲའི་གང་ལྟར་བས་གནས་ཚུལ་ཞིག་གང་ལྟར་ཅིག་ཐེངས་ད་དེ་དཔེར་ན་ད་དེ་ད་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་དེ་རེད་གང་ལྟར་བཀའ་བཏང་ཡོད་གང་ལྟར་ད་གང་ལྟར་ཡི་གེ་འདྲ་བོ་ཞིག་གང་ལྟར་བ་འོ། ད་དེ་གི་ཡི་གེ་ནང་ལ་དེ་འདྲ་བོ་ཞིག་བྲིས་འདུག་བ། དཔེར་ན་ད་ཌོ་ནལ་ཁྲོམ་ག་རེ་ཟེར་ན་ད་ཁྱེད་ཚོ་ཧུ་ཐི་གི་རྦད་དེ་དུས་ཚོད་དེ་རྫོགས་ལ་ད་དོ་བྱས་ན་ད་ང་ཚོ་ཨ་རི་གི་ཟད་པ་དེ་ད་རྫོགས་སོང་ལ། དེ་སོང་ཙང་ད་ཁྱེད་ཚོ་རྦད་དེ་ཏག་ཏག་བཟོ་ཡིན་པས། ཏག་ཏག་བཟོས་དེ་ནི་གང་ལྟར་བས་ད་ཅིག་གནས་སྟངས་ག་ལ་ཐབས་ཤེས་ཅིག་ཁྲིད་ནས་ཨ་ནི་གཏོར་སྐྱོན་བཏང་ནས་འགོ་བཙུགས་ཚར་ཡོད་དེ་ནི་གང་ལྟར་བས་གང་ལྟར་ཡི་གེ་འདྲ་བོ་ཅིག་གང་ལྟར་ཅིག་བྲིས་ཤིག་ད་ཡིན་ན་ག་ལ་དོན་དེ་ད་ཅིག་དེ་འདྲ་གི་གཏོར་སྐྱོན་ཤུགས་ཆེ་བོ་བཏང་དང་དེ་འདྲ་གང་ལྟར་བས་ད་ཅིག་དྲག་པོའི་གི་ཐབས་ལམ་དེ་སྤྲད་ནས་ཨ་ནི་ཧུ་ཐི་ག་ཚོད་ཞིག་བཀག་ཐུབ་འདུག་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས། ད་དེ་ཡང་སྤྱིར་བཏང་ད་སྲིད་འཛིན་ཌོ་ནལ་ཁྲོམ་ཙམ་མ་ཡིན་པ་ད་སྲིད་འཛིན་བྷའི་ཌེན་ཡོད་སྐབས་སུ་ད་ཅིག་ཧུ་ཐི་གི་དམག་གི་སྟོབས་ཤུགས་རེད་མ་ག་ད་ཁོ་ཚོ་ནུས་པ་དེ་ཅིག་ད་ཅིག་སྐྱོ་རུ་བཏང་ཟེར་བ་ཡང་མ་ག་ད་ཁོ་ཚོ་བཀག་ཆེད་དུ་ཨ་ནི་ཨ་རི་ཙམ་མ་གཏོགས་ཨ་རི་དང་དབྱིན་ཇི་གི་གཏོར་སྐྱོན་མང་པོ་བཏང་རོགས། ཡིན་ན་གཏོར་སྐྱོན་མང་པོ་བཏང་ནང་ད་ཞེ་དྲག་ཅིག་ག་ཚོད་ཁོ་ཚོ་བཀག་སྐྱེལ་ཐུབ་མི་འདུག་བ་རོགས། དེ་ནང་ད་གང་ལྟར་ད་ཅིག་ཏང་ཁྲོམ་གི་ལབ་ཡ་བྱས་ན་བྷའི་ཌེན་ལ་རྦད་དེ་ཞེད་སྣང་ཚ་ཞིག་བྱེད་ཀྱིན་ལབ་ཡི་དེ་ནང་ད་དེ་བྱས་ནང་ད་གི་ད་ག་ཚོད་ཞིག་བཀག་ཐུབ་མེད་ད། ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཨ་ཤ་ཨ་ནི་དེ་ཉིན་དཔེར་ན་ང་ཚོ་དེ་ད་ཁ་སང་ཨ་རི་ངོས་ནས་ཨ་ནི་ཧུ་ཐི་ལ་གཏོར་སྐྱོན་བཏང་ཚར་རྗེས་དང་ཧུ་ཐི་ངོས་ནས་ལམ་སང་ཚུར་གང་ལྟར་ཨ་རི་ལ་ཁས་ལེན་འདྲ་ལོག་འདུག་ད་དཔེར་ན་ཁ་སང་དེ་ད་ཨ་རི་དེ་ད་དམག་གི་གནམ་གྲུ་འཁུར་མཁན་དེ་རེད། ད་ཅིག་གྲུ་གཟིངས་ཆུང་དེ་ཡོད་པ་དང་ཚོ་aircraft carrier ལབ་མཁན་རེད་བ། འོ་དེ་འདྲ་གི་གྲུ་གཟིངས་ཅིག་ལ་ཨ་ནི་ཧུ་ཐི་གི་གཏོར་སྐྱོན་དེ་བཏང་བའི་གནས་ཚུལ་དེ་འདྲ་འདུག་ད་ཡིན་ན་གང་ལྟར་དེ་ཧུ་ཐི་ཁོ་རང་ཚོ་ལ་ད་གཏོར་སྐྱོན་བཏང་ཡ་ལབ་ཀྱི་ཡིན། དེ་ད་ཚུར་ཕྱོགས་དེ་ལ་ཨ་རི་གིས་ཡང་དེ་འདྲ་ཁས་ལེན་གང་བྱེད་ཀྱི་མི་འདུག་ད་སྤྱིར་བཏང་ཧུ་ཐི་ངོས་ནས་དེ་རེད། ད་ཅིག་མི་མེད་གནམ་གྲུ་ཟེར་ཕར་ཅིག་11ཙམ་དེ་གྲུ་གཟིངས་འགྲམ་ལ་བཏང་ཡོད་ས་རེད། དེ་ན་གང་ལྟར་ཚང་མ་གང་ལྟར་ཨ་རི་གིས་གཏོར་ཚར་ཡོད། དེ་རེད། གང་ལྟར་བས། གསལ་བསྒྲགས་སོགས་ལ་ཅིག་གང་ལྟར་ཅིག་བྱས་ཡོད། ད་ཡིན་ན་གང་ལྟར་ག་རེ་ཡིན་ནམ་གཏོར་སྐྱོན་བཏང་ཡོད་ནམ་གང་ལྟར་ཧུ་ཐི་གི་ལམ་སང་གང་ལྟར་ཁས་ལེན་སློང་བ་དེ་འདྲ་གང་ལྟར་པའི་ཐབས་ཤེས་སོགས་ལ་ཅིག་གང་ལྟར་ཅིག་བྱས་ཤག་ཨ་ནི་ད་དེ་ཁ་ས་དེ་དེ་འདྲ་ཨ་རི་ངོས་ནས་ཨ་ནི་ཧུ་ཐི་ལ་དེར་གཏོར་སྐྱོན་བཏང་དང་འབྲེལ་བའི་ཐོག་ནས་ད་ཡང་ང་ཚོ་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ད་དེ་ད་སྤྱིར་བཏང་ཁ་སང་ཨ་རི་ངོས་ནས་ཨ་ནི་ཧུ་ཐི་ལ་གཏོར་སྐྱོན་དེ་བཏང་ཡོང་སྐབས་སུ་ཨ་ནི་བཏང་གི་རྒྱུ་མཚན་འདྲ་བོ་དེ་ཨ་ནི་ཧུ་ཐི་ངོས་ནས་ད་རྒྱལ་སྤྱིའི་གི་གྲུ་གཟིངས་དང་གང་ལྟར་ཅ་ལག་དབོར་མཁན་གྲུ་གཟིངས་གཏོར་སྐྱོན་དེ་འདྲ་བཏང་བརྟེན་བྱས་གཏོར་ཡང་ལབ་ཀྱི་ཡོད་རེད་ནས། ད་ལྟའི་ཆར་གནས་ཚུལ་དབྱེ་ཞིབ་པ་ཁ་ཤས་ཀྱིས་ལབ་ཡ་བྱས་ན་ཁ་ཤས་ཀྱིས་གང་ལྟར་བས་ད་ཅིག་དཔྱད་པ་ཞིག་བཏང་ལ་ལྟ་ཡ་སྐབས་སུ་ད་ཁ་སང་ཨ་རི་ངོས་ནས་ཧུ་ཐི་ལ་གཏོར་སྐྱོན་ཤུགས་ཆེ་བཏང་གི་དམིགས་ཡུལ་གཙོ་བོ་དེ་ཨ་ནི་ཕ་ཧུ་ཐི་གི་ཁ་ལོ་ད་ཅིག་རྒན་ལགས་ཡང་མ་ཧུ་ཐི་ལ་རོགས་པ་ཤུགས་ཆེ་བོ་ཞིག་ནས་ཨི་རན་ལ་ཕ་སྡིགས་ར་དང་ཉེན་བརྡ་ཞིག་བཏང་ཆེད་དུ་ཨ་ནི་ཁ་སང་གཏོར་སྐྱོན་བཏང་ལ། ད་དེ་ཁ་སང་འདི་ད་ཁ་སང་ཨ་རི་ངོས་ནས་ཧུ་ཐི་ལ་གཏོར་སྐྱོན་དེ་མ་བཏང་གི་སྔོན་ད་ཚོ་ལ་ཕ་ཅིག་ཨ་རི་དང་ཨི་རན་གཉིས་བར་རྙོག་དྲ་མང་པོ་ཡོད་པ། ད་དེ་ཨི་རན་གྱི་རྡུལ་ཕྲན་བཟོ་གྲྭ་དང་འབྲེལ་བའི་ཐོག་རྙོག་དྲ་མང་པོ་བྱུང་ཡོད། དཔེར་ན་ཁ་སང་དེ་ཌོ་ནལ་ཊམ་གྱི་ངོས་ནས་ཨི་རན་གྱི་ཆེད་དཔོན་ལ་ཕ་ཡི་གེ་ཞིག་བཏང་ཡོད་ཟེར་བ། ཨ་འདི་གི་ཡི་གེ་དེ་ལ་ཨི་རན་གྱི་ཡིག་ལན་སྤྲད་ཚབ་ལ་དཔེ་དེ་ཅིག་ཁ་ལོ་ད་ཅིག་སྐད་ཆ་སྡུག་ཅག་ཞེ་པོ་དེ་ལབ་ཡ་ཟེར་བ། གང་ལྟར་ཕ་ད་ཅིག་ལན་སྡུག་ཅག་ཞེ་པོ་དེ་རྒྱབ་པའི་དེ་འདྲ་གནས་ཚུལ་བྱུང་སོང་། ཨ་ནི་དེ་ཙམ་མ་ཡིན་པ་དེ་གི་རྗེས་ལ་ཡང་ད་ལྟ་རྒྱ་ནག་གི་ནང་ལ་ཨི་རན་སྐུ་ཚབ་དང་ར་ཤི་ཡའི་སྐུ་ཚབ། རྒྱ་ནག་སྐུ་ཚབ་ཁོང་ཚོ་ཅིག་ཐུག་བྱས་ཨི་རན་གྱི་རྡུལ་ཕྲན་དཀའ་ངལ་དང་འབྲེལ་བའི་གྲོས་བསྡུར་བྱས། གྲོས་བསྡུར་བྱས་ཙམ་མ་ཡིན་པ་གང་ལྟར་ཁོང་ཚོ་མཉམ་རུབ་ཐོག་ནས་ཨ་ནི་ཨ་རི་ལ་ཕར་གང་ལྟར་ལན་སོགས་སྤྲད་དེ་འདྲ་གང་ལྟར་བས་ད་ཅིག་གནས་ཚུལ་མང་པོ་ཞེ་པོ་ཅིག་གང་ལྟར་ཅིག་བྱུང་སོང་བ། འོ་དེ་ཚོ་གང་ལྟར་བརྟེན་བྱས་ད་གང་ལྟར་ད་ཨི་རན་ལ་ཕར་སྡིགས་ར་དང་ཉེན་བརྡ་ཞིག་སྤྲད་ཆེད་དུ་ཨ་ནི་ཁ་སང་གཏོར་སྐྱོན་བཏང་ལོ། ད་འདི་ཁ་སང་དུ་བ་འདི་ཌོ་ནལ་ཊམ་ཡི་གེ་ནང་བྲིས་ཚར་འདུག་བ། ད་ཁྱེད་ཚོ་ཨི་རན་ལ་གདམ་ག་གཉིས་སྤྲད་ཡིན་ད། གདམ་ག་དང་པོ་དེ་ཡག་ཤོས་བྱུང་ན་ད་ང་ཚོ་ཞི་བའི་ཐོག་ནས་གྲོས་བསྡུར་བྱེད་ཡོང་། ཨ་ནི་གལ་སྲིད་ཞི་བའི་ཐོག་ནས་གྲོས་བསྡུར་བྱས་མེད་ན་ཨ་ནི་དྲག་པོའི་ཐོག་ནས་ཏག་ཏག་བཟོས་མེད་དེ་གང་ལྟར་སྡིགས་ར་ཞིག་གང་ལྟར་སྤྲད་རོགས། འོ་དེ་ན་ད་གང་ལྟར་དྲག་པོའི་ཐོག་ནས་སྡིགས་ར་ཞིག་སྤྲད་ཡོང་ན་ཨ་ནི་ཧུ་ཐི་ལ་གཏོར་སྐྱོན་དེ་བཏང་ནང་དེ་གང་ལྟར་ཅིག་བཏང་གི་ཡིན་མདོག་མདོག་གི་དེ་འདྲ་གང་ལྟར་བའི་རྣམ་འགྱུར་བསྟན་སོང་། ཨ་ནི་དེ་འདྲའི་ཉེན་བརྡ་ཞིག་བཏང་ཆེད་དུ་ཨ་ནི་ད་ལྟ་ཁ་ས་དེ་དང་ཁ་སང་གི་གཏོར་སྐྱོན་བཏང་ཨ་རེད་ན་དེ་འདྲ་གང་ལྟར་བའི་འགྲེལ་བརྗོད་ཞིག་ན་ཡོང་གི་ཡོད། ད་དེ་ཡང་དཔེར་ན་ཁ་ས་དེ་ད་ཨ་རི་ཁ་སང་ད་དེ་གི་རྗེས་ནས་བས་ད་རུང་ཧུ་ཐི་གི་ནས་བས་ཚུར་ད་ཅིག་ཨ་རི་གི་གྲུ་གཟིངས་ཨ་ནི་ཨ་རི་གྲུ་གཟིངས་ཙམ་མ་ཡིན་པ་ད་གང་ལྟར་རྒྱལ་སྤྱིའི་གྲུ་གཟིངས་ནས་ཞེ་པོ་གཏོར་སྐྱོན་ཞེ་པོ་དཀའ་ངལ་སྤྲད་ཡོད་ན་ད་དེ་གི་རྒྱབ་ལོགས་ལ་གང་ལྟར་ཨི་རན་ཡིན་པ་དེ་ཨ་ནི་ཨ་རི་གི་ངོས་འཛིན་བྱེད་ཡིན་ན་དེ་འདྲའི་སྐད་ཆ་དེ་བཤད་ཀྱི་འདུག་བ། ད་དེ་ཤུལ་ལ་ད་དུང་གང་ལྟར་ཨི་རན་འབྲེལ་བ་རྒྱུ་ར་དེ་ནང་འབྲེལ་བ་རྒྱུ་ར་བཟོ་བཤད་ཀྱི་འདུག་བ། དཔེར་ན་དེ་ཙམ་མ་ཡིན་པ་ཁ་ས་དེ་ཁ་སང་དེ་ད་ཨ་རི་གི་ངོས་ནས་ཨ་ནི་ཧུ་ཐི་ལ་གཏོར་སྐྱོན་བཏང་སྐབས་སུ་ཨ་ནི་ཧུ་ཐི་གི་དེ་རེད་ད་ཅིག་ལྟེ་གནས་གལ་ཆེ་བ་གཏོར་སྐྱོན་བཏང་ཙམ་མ་ཡིན་པ་དེ་དང་དེ་ལས་གལ་ཆེ་དེ་ད་ཧུ་ཐི་དམག་མི་ཚོགས་པ་ལ་གང་ལྟར་བས་ད་ཅིག་ལམ་སྟོན་བྱེད་མཁན་ཟེར་བ་ཨ་ནི་ཁོང་ཚོ་ལ་གང་ལྟར་བས་ད་ཅིག་སྦྱོང་བརྡར་སྤྲད་མཁན་དེ་རེད་ད་ཅིག་ཨི་རན་གྱི་དམག་དཔོན་འགྲོ་དེར་གང་ལྟར་གང་འཚམ་ཕིག་ན་ཡོད་རེད་བ། འོ་ཁོང་ཚོ་ཡང་ཏག་ཏག་བཟོ་ཆེད་དུ་གཏོར་སྐྱོན་དེ་བཏང་ལབ་ཀྱི་འདུག་བ། རོ། དེ་ཚོ་ལ་ལྟ་ཡི་སྐབས་ད་གང་ལྟར་ཁ་སང་གི་གཏོར་སྐྱོན་དེ་ཨ་ནི་གང་ལྟར་ཕྱོགས་གཞན་མ་ཞིག་ནས་ད་ཨི་རན་ལ་ཡང་ག་ལ་དུས་ད་ཉེན་བརྡ་ཞིག་བཏང་རྒྱུ་དེ་འདྲའི་གང་ལྟར་ཕའི་གནས་སྟངས་འདྲ་བོ་ཅིག་རེད། འོ་ལགས་སོ། ད་དེ་རིང་ཕར་ཅིག་དང་དུ་ཁ་གསལ་དེ་བརྙན་ཐུང་གི་ད་གནད་དོན་གཉིས་པ་སྐོར་ལ་ད་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་དེ་བཞིན་ད་དེ་མཉམ་དེང་སང་ཚོ་ད་ལྟ་བརྙན་ཐུང་གི་ད་གནད་དོན་གསུམ་པ་དེ་ག་རེ་སྐོར་ད་དེ་ད་ལྟ་ཕལ་ཆེར་ཁ་སང་ཕྱི་ཟླ་3པའི་ཚེས་14གི་ཉིན་ཚོ་ལ་ད་པ་ཀི་སི་ཐན་གྱི་ནང་ལ་འགྲུལ་པ་དབོར་མཁན་དེ་ག་ལ་ད་ཅིག་མེ་འཁོར་ཅིག་དེ་འདྲ་ད་པ་ཀི་སི་ཐན་ནང་ལ་ཡོད་རྒྱུ་དེ་རེད། ད་ཅིག་དམག་མི་ཚོགས་པ་ད་དམག་མི་ཚོགས་པ་ལ་ཡོད་དགོས་སུ་ད་ཁོ་རང་ཚོ་མིང་ལ་དེ་རེད། ད་ང་ཚོ་ཨིན་ཇི་སྐད་ནས་ཤོད་ན་ Baluchistan Liberation Army ལབ་ད། ད་Baluchistan Liberation Army ལབ་མཁན་ཚིག་ཁོ་རང་ལ་ག་ལ་ཟེར་ན་ད་པ་ཀི་སི་ཐན་ནང་ལ་བ་ལུ་ཅི་སི་ཐན་ལབ་མཁན་དེ་འདྲ་ག་ད་བས་ད་ཅིག་མངའ་སྡེ་ཞིག་རེད་བ། འོ་ད་དེ་གི་མངའ་སྡེ་དེ་བཅིངས་འགྲོལ་བཏང་མཁན་གྱི་དམག་མི་ཚོགས་པ་ཡིན་ལབ་རེད་བ། འོ་ད་འདི་ག་ད་དམག་མི་ཚོགས་པ་དེ་ནས་ནི་ཁ་སང་ད་དེ་རེད་ག་ད་བས་ད་ཅིག་ག་ད་འགྲུལ་པ་ཕལ་ཆེར་400དབོར་མཁན་གྱི་མེ་འཁོར་ཅིག་ཁ་སང་ད་ཁོང་ཚོ་ཡིས་ད་ཅིག་ཨིན་ཇི་སྐད་དུ་མ་སོང་ཧའི་ཇེག་ལབ་རུ་ཧའི་ཇེག་ལབ་དགོས་སོང་བོད་སྐད་ནང་ནས་ཕལ་ཆེར་བཀག་ཉར་ལབ་རུ་ག་ད་དེ་འདྲའི་འཇུ་བཟུང་བྱེད་ཀྱི་རུ་བ། འོ་དེ་འདྲའི་ག་ད་བས་ད་ཅིག་འཇུ་བཟུང་བྱེད་ག་ད་དཀའ་ངལ་ཅིག་ཁ་སང་ད་ཅིག་ཁྲེལ་བའོ། དེའི་སྐོར་ལ་ཡང་དེ་རིང་ཐུང་ཐུང་ཅིག་གང་ལྟར་ཅིག་བཤད་ན་དམིགས་སུ་བཀར་ཅིག་ད་སྤྱིར་བཏང་ད་གནས་ཚུལ་ད་ཁ་སང་ད་བྱུང་རེད་ནས་ད་དེ་རིང་བཤད་ཀྱི་རྒྱུ་མཚན་ཁ་སང་ཡང་དེ་དང་འབྲེལ་བའི་ཐོག་ནས་འགོ་ནས་ཡང་ཁ་སང་ཚེས་ད་ཟླ་ངོ་ལོ་ད་ཟླ་ངོ་ཚེས་16ཉིན་ལ་འགོ་ནས་ཡང་དེ་རིང་གང་ལྟར་བས་གནས་ཚུལ་དང་དེང་རོགས་དེ་རིང་ད་དེའི་སྐོར་ལ་དེ་རིང་ཐུང་ཐུང་ཅིག་བཤད་ན་བསམ་འདུག་ ད་དེ་འདྲ་ཁ་སང་ཚེས་13 14ཉིན་ལ་ད་བ་ལུ་ཆི་སྟན་གྱི་དམག་མི་ཚོགས་པ་དེ་ངོས་ནས་ཨ་ནི་པ་ཀི་སི་ཐན་ལ་ད་པ་ཀི་སི་ཐན་དེ་རེད་ད་ཅིག་མི་མང་དབོར་མཁན་གྱི་དེ་རེད་ད། མེ་འཁོར་དེ་ཟིན་མེད་མེ་འཁོར་ཟིན་མེད་ཙམ་མ་ཡིན་པ་དེ་ནང་ལ་རྒྱུག་གི་མི་མང་400ད་ལྟ་པའི་བཀག་ཉར་བྱས་ཁོ་ཚོ་གི་ད་ཅིག་རྒྱུ་མཚན་འདྲ་བོ་དེ་ག་རེ་ཟེར་ན་དེ་གང་ལྟར་ད་ལྟ་པ་ཀི་སི་ཐན་ནང་ལ་ཡོད་རྒྱུ་གི་བ་ལུ་ཆི་སི་ཐན་གྱི་མངའ་སྡེ་གི་མི་མང་ལ་ད་ཅིག་ཁ་ལོ་ད་གཞུང་གི་ཏག་ཏག་ཅིག་པའི་བྱེད་ཀྱི་མེད་བཟོ་ར་ཡང་མ་ཁ་ད་ཁོ་ཚོ་ལ་ཁ་ད་པའི་ད་ཅིག་ཁ་ལོ་ད་ཅིག་ཏག་ཏག་ཅིག་ལྟ་རྟོག་དེ་ར་གས་བྱེད་ཀྱི་མི་རུ་བ་འོ་དེ་རིང་ན་ཚོད་ནི་ནི་ཁ་སང་ཁོ་ཚོ་པའི་ད་དེ། མེ་འཁོར་འཇུ་བཟུང་བྱས་ཨ་ནི་མི་མང་འཇུ་བཟུང་བྱས་ཏེ་གཞུང་ལ་གནོན་ཤུགས་སྤྲད་ཨ་ནི་གཞུང་ལ་ཁ་ད་བར་ད་ཅིག་སྐད་ཆ་ཐད་ཀར་བཤད་ན་ཁས་ལེན་ཆུ་ལོག་ཡ་ཞིག་འདུག་ཨ་ནི་ཁ་སང་དེ་འཇུ་བཟུང་བྱས་ཡིན་ལ་ད་དེ་ཡང་སྤྱིར་བཏང་ཁ་སང་དང་མེ་འཁོར་དེ་འཇུ་བཟུང་བྱས་ཙམ་མ་ཡིན་པ་ད་སྤྱིར་བཏང་བ་ལུ་ཆི་སྟན་དམག་མི་ཚོགས་པ་དེ་སྔས་མ་རང་ནས་དཀའ་ངལ་མང་པོ་སྤྲད་ཡོད་ད་རུ་བ་ད་དེ་ཁ་སང་ན་ད་པ་ཀི་སི་ཐན་གྱི་ནང་ལ་ཡོད་རྒྱུ་གི་བ་ལུ་ཆི་སི་ཐན་ལ་ཉེ་མངའ་སྡེ་དེ་རང་བྱུང་ཐོན་ཁུངས་ཁག་ནས་ཧང་སང་ཕྱུག་པོ་ཡིན་ལ་རུ་བ་ད་ཡིན་ན་རང་བྱུང་ཐོན་ཁུངས་ཕྱུག་པོ་ཡོད་པ་ནང་ལྟར་གྱི་དེ་ལ་གཞིགས་པའི་ཁོ་ཚོ་ལ་ཕན་ད་ཅིག་རག་དགོས་ར་ཕ་ད་པེ་ཤག་ནས་ཅིག་རུ་བ་འོ་དེ་ཁོ་ཚོ་ལ་རྩ་བ་ཉིད་ནས་རག་གི་མེད་ར་དེ་ལས་ལྡོག་སྟེ་པ་ཀི་སི་ཐན་ནང་ལ་ཕ་དེ་མངའ་སྡེ་སྐྱོ་ཤས་ཆགས་ཏེ་ཡོད་ར་ད་དེ་ན་དཔེར་ན་ཁ་ས་དེ་ད་པ་ཀི་སི་ཐན་དང་རྒྱ་ནག་གཉིས་བར་ལ་དེ་ར་ད་ཅིག་ཚོང་གི་ལམ་པ་གལ་ཆེ་བོ་བརྗོད་པ་ད་རྒྱ་ནག་གི་ཚོང་ལམ་བརྗོད་པ་ཁ་ས་དེ་རྒྱུད་གཅིག་ལམ་གཅིག་ཨེ་མ་ཁ་ས་དེ་Belt Road Initiative རུ་བ་འོ་ད་དེ་གི་ཚོང་ལམ་ཡོད་ར་མེད་ན་དེ་དེ། མངའ་སྡེ་དེ་ནི་ཁེལ་གྱི་ཡོད་རེད། བ་ལུ་ཆི་སི་ཐན་རུ་བ་དེ་སོང་ད་དེ་ན་དེ་མངའ་སྡེ་ནི་ཁེལ་བ་ནང་ལྟར་གྱི་ཨ་ནི་ཁོང་ཚོ་ལ་དེ་དེ་གི་ཚོང་དེ་ནི་ཁེ་བཟང་ཞིག་རག་དགོས་རེད་ན་དེ་རྩ་བ་ཉིད་ནས་རག་གི་མི་འདུག་ཟེར་བ་དེ་འདྲ་སོང་ཙང་ཁོ་རང་བྱུང་ཐོན་ཁུངས་དེ་ད་སྐད་ཆ་བཤད་ན་རྐུ་མ་རྒྱག་ཡ་མ་གཏོགས་ཨ་ནི་ཁོང་ཚོ་ལ་ཁེ་བཟང་དེ་གས་རག་གི་མི་འདུག་ར་བ་དེ་འདྲ་ལ་གཞིགས་བྱས་ཨ་ནི་ཁོ་རང་ཚོ་རང་གི་དམག་མི་ཚོགས་པ་དེ་ལ་བསད་བྱས་ཨ་ནི་པ་ཀི་སི་ཐན་གཞུང་ལ་དཀའ་ངལ་སྤྲད་ཨ་ནི་གཞུང་གི་དམག་མི་ཉོ་འཛིང་མཁན་དེ་འདྲ་ག་འདྲ་བས་རྙོག་དྲ་ངེས་མ་ཨ་ནི་དེ་ཙམ་མ་ཡིན་པ་ད་ཁ་སང་ཡང་དེ་འདྲ་ག་འདྲ་ད། མེ་འཁོར་འཇུ་བཟུང་བྱས་ཏེ་བྱུང་ཡོད་རེད། ད་ཡིན་ན་མཐའ་མ་དེར་མེ་འཁོར་འཇུ་བཟུང་བྱས་ཏེ་ད་གང་ལྟར་པ་ཀི་སི་ཐན་གྱི་དམག་མི་བཏང་རྗེས་གང་ལྟར་བས་ད་བ་ལུ་ཆི་སི་ཐན་གྱི་དམག་མི་ཚོགས་པ་དང་ཕར་ག་ལ་གང་ལྟར་འཛིང་ངེས་བཟོས་མ་ད་དེ་རིགས་གང་ལྟར་ད་གནས་སྟངས་ཐད་ནས་ད་དེ་མི་མང་ཚོ་ཚང་མ་སྐྱབས་ཐུབ་ཡོད་རེད། ད་ཡིན་ན་མི་མང་སྐྱབས་ཐུབ་པ་ནས་མདང་དགོང་ཕལ་ཆེར་ཁ་སང་ཚེས་16ཉིན་དེར་འགོ་ནས་ད་པ་ཀི་སི་ཐན་དེ་རེད་ད་དམག་མི་དབོར་མཁན་གྱི་བྷ་སི་ཅིག་ལ་ཡང་ཁོ་ཚོ་བས་ད་ཅིག་ཨིན་ཇི་སྐད་དུ་མ་སོང་ཨེ་ཊེག་ལབ་རོ་ཡ་མ་གང་ལྟར་བས་ད་ཅིག་དཀའ་ངལ་འཕྲད་རྗེས་ཨ་ནི་བྷ་སི་ནང་ལ་ཡོད་རྒྱུ་གི་དམག་མི་90ཚང་མ་བསད་བཞག་ལབ། ད་བསད་བཞག་ལབ་དེ་ལས་འདི་སྨྱོ་ར་ག་ཟེར་ན་ད་བ་ལུ་ཆི་སི་ཐན་དམག་མི་ལ་བྱས་ན་90ཚང་མ་བསད་ཡིན་ལབ། ད་ཡིན་ན་པ་ཀི་སི་ཐན་གྱི་ཡང་གཞུང་ལ་བྱས་ན་དམག་མི་དགུ་ཙམ་མ་གཏོགས་བསད་མེད་པའི་དེ་རིགས་སྐད་ཆ་བཤད་ཡོད། ད་གང་ལྟར་ག་རེ་མེད་ན་མདང་དགོང་འགོ་ནས་གང་ལྟར་བས་དཀའ་ངལ་འཕྲད་རེད། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་རྡོག་རྡོག་ག་ད་ལྟ་ཙམ་ལ་ད་པ་ཀི་སི་ཐན་ནང་ལ་ད་དྲག་ཆས་ཚོགས་པ་ཡི་དཀའ་ངལ་དེ་ཞེ་པོ་ལངས་ཀྱི་ཡོད་རེད། རེད་བ། ད་དཔེར་ན་ཁ་ས་དེ་བ་ལུ་ཆི་སི་ཐན་གྱི་ད་ཅིག་བཅིངས་འགྲོལ་དམག་མི་དེ་ཙམ་མ་ཡིན་པ། ད་པ་ཀི་སི་ཐན་དང་ཨ་ནི་ཨབ་གྷ་ནི་སི་ཐན་ས་མཚམས་དང་ཚོ་པ་ཤི་ཏུན་ལབ་མཁན་དེ་ཡང་མི་རིགས་གཅིག་པ་དེ་འདྲ་ད་ཅིག་ཕྱེད་ཀ་ཨབ་གྷ་ནི་སི་ཐན་འོག་ལ་བྱས། ཕྱེད་ཀ་ཁ་ས་དེ་པ་ཀི་སི་ཐན་ལ་འོག་ཏུ་ཡང་དེ་ནང་ལ་ཅིག་ཡང་ཏཱ་ལི་བན་གསར་པ་ཞིག་བ། ད་ཏཱ་ལི་བན་ངོ་མ་ད་ཨབ་གྷ་ནི་སི་ཐན་ནས་ཡར་རེད། དེ་ནས་ད་འདི་པ་ཀི་སི་ཐན་ནང་ལ་ཏེ་རིག་པ་ཀི་སི་ཐན་ཏཱ་ལི་བན་ལ་རེད་བ། འོ་ཁོང་ཚོ་གིས་ད་དཀའ་ངལ་ག་ཚོད་སྤྲད་ཡོད་འདུག་རེད་བ། དེ་ཚོ་ལ་ལྟ་ཡི་སྐབས་སུ་གང་ད་ལྟ་ཚོད་ལ་པ་ཀི་སི་ཐན་དེ་ཡང་ཞེ་པོ་ཅིག་ད་དཀའ་ངལ་ཞིག་ག་གནས་འདྲ་བོ་ཅིག་ཆ་ཨ་ནི་དེ་མཉམ་ད་ཁ་སང་ད་བ་སི་ག་ཚོད་མེ་འཁོར་འཇུ་བཟུང་བྱས་དེ་སྒང་ལ་ཨ་ནི་པ་ཀི་སི་ཐན་གྱི་ངོས་ནས་གང་ད་པའི་ད་ཅིག་གསལ་བསྒྲགས་སོགས་གལ་ཆེ་ཤོས་ག་ཚོད་ད་འདི་གང་ད་བ་སི་འཇུ་བཟུང་བྱས་དེ་ལ་ག་ཚོད་དེ་མེ་འཁོར་འཇུ་བཟུང་བྱས་དེ་སྒང་ལ་རྒྱ་གར་དང་ཨབ་གྷ་ནི་སི་ཐན་གཉིས་འབྲེལ་བ་འདུག་ལབ་རེད། རྡོག་རྡོག་བཤད་ན་ད་ཅིག་མེ་འཁོར་འཇུ་བཟུང་བྱེད་སྐབས་སུ་ཨ་ནི་དེ་དམག་མི་ཚོགས་པ་དེ་ག་ད་མཚོན་ཆ་ཞིག་རེད་བ། འདི་མཚོན་ཆ་དེ་རྒྱ་གར་གྱིས་སྤྲད་ཀྱི་རེད་ཤག་ཨ་ནི་དེ་མཉམ་དུ་ག་འདྲ་སེ་འཇུ་བཟུང་བྱེད་འོ་རེད། ཨ་ནི་ག་འདྲ་སེ་གང་འདྲ་བས་ད་ཅིག་བཀག་འགོག་བྱས་ལབ་པའི་ལམ་སྟོན་ཞིག་ཕི་ནང་ད་ཅིག་འབྲེལ་བ་བྱེད་མཁན་དེ་ཨབ་གྷ་ནི་སི་ཐན་ཡང་ག་ད་ཏཱ་ལི་བན་ཡིན་པའི་ཡང་དེ་འདྲའི་ག་ད་གསལ་བསྒྲགས་ཟུར་བ་ཁ་སང་ད་པ་ཀི་སི་ཐན་བྱས་འདུག་བ། ད་ཡིན་ན་དེ་གི་ཁ་ལོ་ད་ཅིག་ཁག་དཀྲི་སོ་གཉིས་ཆ་ད་ཨབ་གྷ་ནི་སི་ཐན་དང་ག་ད་རྒྱ་གར་གཉིས་ཆ་ག་ད་ངོས་ལེན་སོ་གལ་ཅིག་བྱས་མ་རེད་བ། དེ་ཚོ་ལ་ལྟ་ག་ཡང་ཕྱོགས་གཞན་མ་ཅིག་ནས་ད་ད་ལྟ་ཚོད་ལ་པ་ཀི་སི་ཐན་གྱི་ཁྱིམ་མཚེས་རྒྱལ་ཁབ་གཉིས་ཆ་པ་ཀི་སི་ཐན་ལ་ཞེ་པོ་ཅིག་མ་དགའ་བ་ཞེ་པོ་ཅིག་ན་བས་ད་ཅིག་གདོང་གཏུག་བྱས་དེ་འདྲ་ཡང་ན་བས་ཁ་ལོ་ད་ཅིག་ཁྱིམ་མཚེས་རེད་བ། དེ་ཚོ་ལ་ལྟ་སྐབས་ད་ད་ལྟ་ཚོད་ལ་པ་ཀི་སི་ཐན་དེ་ཞེ་པོ་ཅིག་ན་དཀའ་ངལ་སྒང་ལ་གནས་འདྲ་བོ་ཅིག་ཆགས་བསྡད་ཤག་འོ་ལགས་སོ། ད་དེ་རིང་ཕར་ཅིག་ཁ་ཟེར་དེ་ད་བརྙན་ཐུང་ནང་ལ་དེ་འདྲ་ད་ཅིག་སྐད་ཆ་བཤད་ཡས་ཀྱི་གནད་དོན་གསུམ་དེ་ག་ལ་དེ་འདྲ་འདྲ་བོ་ཅིག་ཆགས་བསྡད། དེ་ཕྱིར་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་ཡང་ང་ཚོ་སང་ཉིན་གནངས་ཉིན་ཡང་དེ་འདྲའི་གནས་ཚུལ་གལ་ཆེ་བ་དང་ཨ་ནི་ཡང་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ཡང་ངས་བསྐུལ་དུ་སོང་ཙང་ཚང་མས་ཅིག་གཟིགས་རོགས་བྱེད་ནོ། ལགས་སོ། ཐུགས་རྗེ་ཆེ། ཡང་སང་ཉིན་གནངས་ཉིན་མཇལ་ཡོང་།